འོ་ལགས་སོ། ད་ཁ་སང་ང་རང་ཚོ་ད་ལྟ་སྡུག་བསྔལ་བདེན་པའི་ད་སྡུག་བསྔལ་ཡོང་ས་ཀྱི་རྒྱུ་ཀུན་འབྱུང་བདེན་པ་ངོ་སྤྲོད་བྱེད་རེད་བ། ཀུན་འབྱུང་བདེན་པ་དེ་ཡང་ཨ་ནི་ཅིག་ཁྱད་ཆོས་བཞི་ཡི་སྒོ་ནས་ང་རང་ཚོ་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་གྱི་རྣམ་པའི་སྒོ་ནས་ད་རིགས་པས་སྒྲུབ་རེད་བ། ད་ག་ད་རིགས་པས་སྒྲུབ་པ་ཙམ་མ་ཡིན་པ་བསམ་བློ་བཏང་ཡ་ཡོད་པ་རེད་བ། ཨ་ནི་སྡུག་བསྔལ་ཡོང་ས་ཀྱི་རྩ་བ་ཞུ་ནའི་རེད། སྡུག་བསྔལ་ཡོང་ས་ཀྱི་རྒྱུ་ཞུ་ནའི་རེད། འདི་ཡོད་ཕྱིན་ཆད་ལ་ཨ་ནི་ང་རང་ཚོ་ཡི་རྒྱུད་ལ་ད་སྡུག་བསྔལ་ཡང་ཡང་ཡོང་སྟེ་དཀའ་ངལ་ཡང་ཡང་ཡོང་སྟེ། དེ་ནས་དེ་འདྲ་བའི་དཀའ་ངལ་དེ་ཡང་ཨ་ནི་ཅིག་རྒྱུ་ཤུགས་དྲག་པོ་དང་ཤུགས་ཆེ་ཆུང་གི་དབང་གིས་ཡང་སྡུག་བསྔལ་ཤུགས་དྲག་ཡོང་སྟེ། འོ་དེ་འདྲས་ཅིག་ང་རང་ཚོ་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་གྱི་རྣམ་པ་བཞིའི་སྒོ་ནས་ང་རང་ཚོ་ངོ་སྤྲོད་ཅིག་ཞུས་ཡོད་རེད་བ། ད་དེ་རིང་ད་འགོག་པའི་བདེན་པ་བདེན་པ་བཞི་གི་ནང་ནས་འགོག་པའི་བདེན་པ་གསུངས་རེད་བ། འགོག་པའི་བདེན་པ། འགོག་བདེན་གསུང་གི་རེད། འགོག་པའི་བདེན་པ་གསུང་གི་རེད། ད་ཁོ་ཚིག་མང་ཉུང་གི་ཁྱད་པར་མ་གཏོགས་གཞན་དག་གཅིག་པ་གཅིག་རྐྱང་རེད་རེད་བ། འགོག་པའི་བདེན་པ་གསུང་ཡས་དེ། འགོག་པ་གསུང་ཡས་དེ་བཀག་པ་གསུང་བ་རེད། བཀག་པ་གསུང་ཡས་དེ་སྤངས་པ། སྤངས་གསུང་ཡས་དེ་རྩ་མེད་བཟོས་པ་ལ་གསུང་གི་ཡོད་རེད་བ། འོ་དེ་འདྲ་རེད་རེད་བ། ད་བཀག་གསུང་ཡས་དང་རྩ་མེད་བཟོས་ཞུ་ཡས་དེ་ང་རང་ཚོ་གི་སྡུག་བསྔལ་སྐྱེ་ས་ཀྱི་རྒྱུ་ཀུན་འབྱུང་བདེན་པ་དེ་སྤངས་པ་ཡིན་པ་ཡིན་ན་ཨ་ནི་སྤངས་པའི་བདེ་བ་ཐོབ་རྒྱུ་ཡོད་པ་དེ་བདེན་པ་རེད་གསུངས་པ་རེད་རེད་བ། འགོག་པའི་བདེན་པ་གསུང་ཡས་དེ། སྡུག་བསྔལ་ཡོང་ས་ཀྱི་རྒྱུ་ཀུན་འབྱུང་བདེན་པ་དེ་ག་རེ་ཞུ་དགོས་རེད། ད་ཁ་སང་ཆོས་གྲོགས་ཁ་ཤས་ཤིག་གིས་བྲིས་ནས་བཏང་གནང་འདུག་བ། ཨ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེ་མི་རྟག་པ་རེད་དམ་མ་རེད་ཟེར་ནས་དྲི་བ་ཅིག་སླེབས་སོང་བ། འདི་དྲི་བ་དཔེ་ཡག་པོ་རེད་རེད་བ། འདི་སྡུག་བསྔལ་གྱི་རྒྱུ་སྡུག་བསྔལ་བདེན་པ་དེ་ཉིད་ཨ་ནི་འབྲས་བུ་ཡིན་ན་དེའི་ཐོག་སྡུག་བསྔལ་བདེན་པ་སྡུག་བསྔལ་དེ་ལ་རྒྱུ་ཡོད་དམ་མེད་རྩད་གཅོད་ཅིག་བྱེད་རེད་བ། ཨ་ནི་ཡོད་ན་རྟག་པ་རེད་མི་རྟག་པ་རེད། རྟག་པ་ཡིན་ན་ནི་འབྲས་བུ་སྐྱེ་ཡ་ཡོད་མ་རེད། ད་དེ་གཉིས་ཀྱི་ནང་ནས་རྟག་པ་ནི་རེད་མི་འདུག་ད་མི་རྟག་པ་མ་གཏོགས་འགྲོ་ས་མེད་དགོངས་པ་བཞེས། དེ་ཡིན་ཙང་སྡུག་བསྔལ་གྱི་རྒྱུ་དེ་མི་རྟག་པ་བཟོས་པ་རེད། མི་རྟག་པ་ཡིན་ན། མི་རྟག་པ་དེ་ཡང་རྒྱུ་དང་རྐྱེན་མེད་པ་ཡིན་ན་མི་རྟག་པ་ལབ་མཁན་དེ་སྒྲུབ་པས་མེད་པ་རེད་བ། གཞན་དབང་རེད་བ། ད་གཞན་དབང་ཡིན་ཙང་ཁོ་རྒྱུ་དང་རྐྱེན་ལ་ལྟོས་དགོས་པ། རྒྱུ་དང་རྐྱེན་གྱིས་གྲུབ་ཕྱིན་ཆད་ལ་མེད་པ་ཆགས་དུས་ཡང་ཁོ་རང་ལ་ཁ་གཏད་རྒྱུ་དང་རྐྱེན་ཡོད་པ་དེ་ཁོ་གསལ་པོ་རེད། དེ་ཡིན་ཙང་སྡུག་བསྔལ་ཡོང་ས་ཀྱི་རྒྱུ་ཀུན་འབྱུང་བདེན་པ་དེ་སྤང་ཡས་ཀྱི་ཐབས་ཤེས་ཡོད་དམ་མེད། སྤངས་ན་སྤངས་པའི་གི་ད་བྲན་འབྲས་སྤངས་པའི་གི་ཁེ་བཟང་སྤངས་པའི་གི་ད་བེ་ནི་ཕིཊ་ཡོད་དམ་མེད་རྩད་གཅོད་བྱེད་ཡོང་དུས་ཡོད་རེད། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་སྤངས་པ་ཡིན་ན་སྤངས་པའི་བྲན་འབྲས་ཅིག་ཐོབ་ཡོང་གི་རེད། འདི་ལ་འགོག་པའི་བདེན་པ་རེད་བ། སྤངས་ན་སྤངས་པ་དེ་ཨ་ནི་འགོག་པའི་བདེན་པ་ཡིན་པ་དེ་བདེན་པ་བདེན་རྐྱང་རེད། ད་ཞི་བ་ཟེར་ནས་ང་རང་ཚོ་བ་འདི་ལ་སླེབས་ཀྱི་རེད་རེད་བ། འདིའི་ཆེད་དུ་ང་ཚོ་དུས་གསུམ་པ་འགོག་པའི་བདེན་པ་ཁེ་བཟང་ཡོད་པ་དེ་སྟོན་དགོས་པ་རེད་བ། ག་རེ་བྱས་པ་ཡིན་ན། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ། ད་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་ག་རེ་ཞུ་ནའི་གཅིག་པ་རེད། ཀུན་འབྱུང་བདེན་པ་ལ་གསུང་ཡ་དེ་སྤྱི་ཡོངས་ཀྱིས་གསུངས་པ་རེད། ད་མ་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གསུང་ཡ་དེ་ཕར་གཏིང་ཟབ་ཞིབ་ཚགས་ཞུས་པ་ཡིན་པ་ཡིན་ན་འདི་ཆགས་དགོས་པ་རེད། འོ་འདི་སྤང་ད་སྡུག་བསྔལ་མེད་པ་བཟོ་ཡ་ལ་སྡུག་བསྔལ་གྱི་རྒྱུ་མེད་པ་བཟོ་དགོས་འདུག་སྡུག་བསྔལ་གྱི་རྒྱུ་མེད་པ་བཟོས་ན་ཁེ་བཟང་རང་ཡོད་རེད་ཡོད་མ་རེད་རྩད་གཅོད་བྱེད་ཡོང་དུས་འོ་ཡོད་རེད། འགོག་པའི་བདེན་པ་ལབ་མཁན་དེ་ཐོབ་ཀྱི་རེད་ད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ངོ་སྤྲོད་དེ་གི་ལན་དེ་ལ་ནི་འགོག་པའི་བདེན་པ་དུས་གསུམ་པ་དེ་ལ་ཨ་ནི་འགོག་པ་མངོན་དུ་བྱ་གསུང་ཡས་དེ་འགོག་པ་ཐོབ་པ་བྱེད་ཤོག་ཨ་ཟེར། མངོན་དུ་བྱ་གསུང་ཡས་དེ་ཐོབ་བྱ་རེད་གསུངས་པ་ཡིན་ཙང་ཐོབ་པའི་གི་ཐབས་ཤེས་བྱེད་ཤོག་གསུངས་པ་ཡིན་ན་དུས་གསུམ་པ་དེ་འགོག་པའི་བདེན་པ་གསུངས་པ་རེད་རོ་བ། མཁྱེན་སོང་བ། ད་འགོག་པའི་བདེན་པ་གསུང་ཡས་དེ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་སྤངས་པའི་སྤངས་པ། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་སྤངས་པའི་བྲལ་བ་རེད་བ། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་སྤངས་པའི་གི་ཁེ་བཟང་དེ་རེད། ད་ཁེ་བཟང་ང་ཚོ་ཚོང་བརྒྱབ་ན་ཁེ་བཟང་ཡོད་རེད་ཡོད་མ་རེད་ལ། ཁེ་བཟང་ཡོད་རེད་ལབ་ན་གཞི་ནས་མ་རྩ་བླུག་གི་འདུག་མི་འདུག་རེད་མ་རེད། གཅིག་པ་གཅིག་རྐྱང་རེད་ད། སྡུག་བསྔལ་གྱི་རྒྱུ་སྤངས་ན་སྐྱིད་པ་ཡོད་རེད་ཡོད་མ་རེད། ཡོད་རེད། འགོག་བདེན་ཐོབ་ཀྱི་རེད་ཟེར་ན། ཨ་ལས་ད་འགོག་བདེན་ཐོབ་ཀྱི་ཡོད་པ་ཡིན་ན་སྐྱིད་པོ་ཡོང་གི་ཡོད་པས། འདི་འགོག་བདེན་འདི་ག་འདྲས་སེ་ཐོབ་དགོས་ཀྱི་འདུག་བསམ་བློ་བཏང་ཡོང་དུས་ཨ་ནི་དུས་བཞི་པ་ལམ་བདེན་གསུངས་པ་རེད་བ། ང་རང་ཚོ་སི་ཊོག་མར་ཀེཊ་འདི་འདྲ་ལ་འདི་འདྲའི་ཚོང་པ་འདི་ཚོ་བླུགས་པའི་སྒང་ལ་དང་པོ་ནས་ཞིབ་འཇུག་བྱེད་ཀྱི་རེད་བ། ཨོ་ངས་སི་ཊོག་མར་ཀེཊ་ལ་ད་ཅིག་དངུལ་འདི་འདྲ་བླུགས་པ་ཡིན་པ་ཡིན་ན་ང་ལ་ཁེ་བཟང་ག་ཚོད་དང་པོ་ནས་ཞིབ་འཇུག་བྱེད་ཀྱི་འདུག་བ། ཨོ་ཁྱེད་རང་ལོ་གཅིག་བཞག་པ་ཡིན་ན་འདི་འདྲ་ཡོང་གི་རེད། ལོ་གཉིས་བཞག་པ་ཡིན་ན་འདི་འདྲ་ཡོང་གི་རེད། ཁེ་བཟང་ཡོང་གི་རེད་ལབ་ནས་ཨ་ནི་གཞི་ནས་དངུལ་བླུག་གི་རེད་བ། དང་པོ་ཁོ་རང་དངུལ་བླུགས་ཨ་ནི་ང་ལ་ཁེ་བཟང་ག་ཚོད་རག་གི་རེད་ཟེར་ནས་འདི་སྐད་ཆ་དྲིས་བསྡད་ཀྱི་མ་རེད། དང་པོ་ཁེ་བཟང་འདི་བསམ་བློ་བཏང་དགོས་ཀྱི་འདུག་བ། དེ་དང་གཅིག་པ་གཅིག་རྐྱང་རེད། དཀའ་ངལ་སྤྲད་ས་ཡི་རྒྱུ་དེ་སྤངས་ན་ཁེ་བཟང་རག་གི་ཡོད་རེད་ཡོད་མ་རེད། རག་གི་རེད་ཟེར་ནས་ད་ཅིག་ག་ལ་ང་རང་ཚོ་ལ་ངོ་སྤྲོད་གནང་པ་ཡིན་ཙང་དུས་གསུམ་པ་དེ་འགོག་པའི་བདེན་པ་གསུངས་པ་རེད། ད་འགོག་པའི་བདེན་པ་གསུང་ཡས་དེ་དཀའ་ངལ་ཡོང་ས་སྡུག་བསྔལ་ལ་མང་པོ་ཞིག་ང་ཚོ་ངོ་སྤྲོད་བྱས་སོང་ང་། ད་སྡུག་བསྔལ་རྐྱང་རྐྱང་མེད་པ་ཅིག་ད་ཁེ་བཟང་ཡང་འདུག་བ་ཟེར་ནས་ད་ཧ་གོ་ཡ་དོན་དག་ལ་རེད། དཀའ་ལས་བརྒྱབ་ན་འབྲས་བུ་ཅིག་ཐོབ་ཡ་འདུག་བ། ཧ་གོ་ཡ་དོན་དག་ལ་ད་ང་རང་ཚོ་ཡག་ཤོས་ད་ཡག་ས་ཡག་ཕྱོགས་ལ་འགྲོ་གི་ཡོད་རེད་ད། རེད་བ། སྡུག་བསྔལ་དེ་སྐད་ཆ་བཤད། ད་སྡུག་བསྔལ་གྱི་རྒྱུ་ཉེར་ལེན་དང་ཉོན་མོངས་དང་མང་པོ་ཞིག་བཀའ་མོལ་བྱུང་ཡོད་རེད་བ། ཁ་སང་གི་ཡང་ད་འདི་སྤངས་པ་ཡིན་པ་ཡིན་ན་ཨོ་ད་ཁྱེད་རང་ཁེ་བཟང་རག་གི་རེད་ད་ཟེར་ནས་ངོ་སྤྲོད་བྱས་དོན་དག་ལ་འགོག་པའི་བདེན་པ་གསུངས། འགོག་པའི་བདེན་པ་གསུང་ཡས་འདི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་སྤངས་པའི་ཨ་ནི་ཁེ་བཟང་དེ་ལ་འགོག་པའི་བདེན་པ་གསུང་གི་རེད། མཁྱེན་སོང་ང་། ད་འོ་འདི་འདྲ་རེད། ད་འདི་ག་འདྲས་ཐོབ་ཀྱི་རེད་ཟེར་བ་ན། སྡུག་བསྔལ་གྱི་རྒྱུ་ལ་ང་རང་ཚོ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་ལ་བསམ་བློ་བཏང་ནས། འདི་རྩ་མེད་བཟོ་ཡ་འདུག་མི་འདུག་རྩད་གཅོད་བྱེད་པ་རེད་བ། ད་རྩ་མེད་བཟོ་ཡ་ཡོད་རེད། གང་ཡིན་ཟེར་ན་ཁོ་རྩ་མེད་བཟོ་ཡ་མེད་པ་ཡིན་པ་ཡིན་ན་ཁོ་རྟག་པ་ཆགས་པ་རེད་ད། ཡོད་པ་གང་ཞིག་ལ། རྩ་མེད་བཟོ་ཡ་ཡོད་པ་དེ་ཁོ་མི་རྟག་པ་ཡིན་ཙང་རྩ་མེད་བཟོ་ཡ་ཡོད་རེད་ཟེར་ནས་བསམ་བློ་ཞིག་བཏང་། ད་ཁོ་རྩ་མེད་བཟོ་ཡ་དེ་སུས་བཟོ་གི་རེད་ཞུས་པ་ཡིན་པ་ཡིན་ན། ལམ་གྱི་བདེན་པ་རེད་བ། ལམ་གྱི་བདེན་པ་ཡིས་རྩ་མེད་བཟོ་གི་རེད། མ་ཞིབ་ཕྲ་ཕྱིན། ད་ལམ་གྱི་བདེན་པ་ཐོབ་པ་དེ་ག་འདྲས་ཐོབ་གི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་སྦྱོར་ལམ་དང་ཚོགས་ལམ་མ་ཐོབ་ན་ཐོབ་ཡ་མེད་པ། ད་ཚོགས་ལམ་ལབ་མཁན་དེ་ག་འདྲས་ཐོབ་གི་རེད་ཞུས་པ་ཡིན་ན། ཨ་ནི་ངེས་འབྱུང་། ངེས་འབྱུང་ལབ་མཁན་དེ་ག་འདྲས་སྐྱེ་གི་རེད་ཟེར་ན། ཨ་ནི་ང་རང་ཚོ་གི་ལམ་སྒོམ་སྟོབས་ཀྱིས་ད་བསམ་བློ་བསྒྱུར་བཅོས་བཏང་སྟོབས་ཀྱིས་ཨ་ནི་གཙོ་བོ་དེ་རྩེ་གཅིག་པའི་ཏིང་ངེ་འཛིན་དེ་རེད་བ་ད། རེད་བ། རྩེ་གཅིག་པའི་ཏིང་ངེ་འཛིན། ཀོན་སེན་ཊྲེ་ཤན་གསུང་གི་འདུག་བ། འོ་དེ་གལ་ཆེ་ཤོས་དེ་ཁ་སང་ཀྱང་ང་རང་ཚོ་སེམས་གནས་དགུ་གི་ནང་ནས་ད་སེམས་གནས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་བར་དུ་ང་རང་ཚོ་རོབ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 ་བགྲོ་གླེང་ཞུས་པ། ད་དེ་ཏོག་ཏོག་སོ་སོ་སྒོམ་དགོས་རེད་ད། ག་ལེ་ག་ལེ་ག་ལེ་སྒོམ་ཡོང་དུས་ཨ་ནི་ང་ཚོ་ཞི་གནས་སྒྲུབ་པའི་ལ་ད་ག་རེ་ཞུ་དགོས་རེད་ད། ང་ཚོ་རྩིག་གདན་ན་མ་སོང་ན་ལྟེམ་ཤོས་དེ་འདི་རེད་ད། དེ་ནས་ཞི་གནས་སྒྲུབ་ཐུབ་ན་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཐུབ་པ་རེད་ད། ཞི་གནས་ལ་གསུང་མཁན་དེ་ཏིང་ངེ་འཛིན་གཅིག་རེད། ཏིང་ངེ་འཛིན་གྱི་ད་ཆ་གཅིག་རེད་ད། རེད་བ། ཨ་ནི་ལྷག་མཐོང་གསུང་ཡས་དེ་ཤེས་རབ་ཀྱི་ཆར་གཏོགས་གཅིག་རེད། མཁྱེན་སོང་ངས། དེ་ཡིན་ཙང་ང་ཚོ་སྒོམ་མ་རྒྱབ་པ་གང་ཐོས་པ་དེ་ཉིད་བསམ་བློ་བཏང་པ། བསམ་བློ་བཏང་། བསམ་བློ་བཏང་པ་དེ་ཉིད་ཡང་སེ་ཡང་སེ་སྒོམ་དགོས་ཀྱི་འདུག་སྒོམ་ན་ཨ་ནི་ང་རང་ཚོ་རྩེ་གཅིག་པའི་ཏིང་ངེ་འཛིན། ཏིང་ངེ་འཛིན་འདི་གི་དབང་གིས་ཏིང་ངེ་འཛིན་དེ་ལ་ད་མི་རྟག་པ་རྟོགས་པའི་ཏིང་ངེ་འཛིན་ཡོད་རེད། སྒོམ་ཡས་ཡོད་རེད། བདག་མེད་སྒོམ་ཡས་ཡོད་རེད། ཨ་ནི་སྟོང་པ་སྒོམ་ཡས་ཡོད་རེད། སྟོང་པ་ཉིད་སྒོམ་ཡས་ཡོད་རེད། སྐབས་སུ་བབས་པའི་སྡུག་བསྔལ་གྱི་རྒྱུ་མེད་པ་བཟོ་ཡ་ལ་ད་བདག་མེད་པ་སྒོམ་དགོས་ཀྱི་རེད། བདག་མེད་པ་སྒོམ་ཡ་ལ་ཨ་ནི་བདག་མེད་པ་ལ་རྩེ་གཅིག་པའི་ཏིང་ངེ་འཛིན་མ་གྲུབ་ན་ཨ་ནི་ང་རང་ཚོ་བདག་མེད་པ་རྟོགས་པའི་ཤེས་རབ་དེ་རང་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། བདག་མེད་པ་རྟོགས་པའི་ཤེས་རབ་རང་རྒྱུད་ལ་མ་སྐྱེས་ན་ཨ་ནི་བདག་མེད་རྟོགས་པའི་མཐོང་ལམ་ལབ་མཁན་དེ་ཡོད་མ་རེད། མཐོང་ལམ་མ་ཐོབ་ན་ལམ་བདེན་ཡོད་མ་རེད། ལམ་བདེན་མ་ཐོབ་ན་ཨ་ནི་སྡུག་བསྔལ་གྱི་རྒྱུ་སྤངས་པའི་སྡུག་བསྔལ་གྱི་རྒྱུ་ལ་ཁ་གཏད་བཅག་མཁན་ཅིག་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་ལ་ཁ་གཏད་བཅག་མཁན་ཅིག་མེད་པ་ཡིན་པ་ཡིན་ན་ཨ་ནི་ང་སྡུག་བསྔལ་གྱི་རྒྱུ་སྤངས་པའི་གི་ཁེ་བཟང་དེ་ཡོད་མ་རེད། མཁྱེན་སོང་ངས། དེ་ཡིན་ཙང་སྒོམ་ལབ་མཁན་དེ་གལ་ཆེན་པོ་རེད་འདུག་བ། ཐོས་པ་ཙམ་གྱིས་འགྲིག་གི་མི་འདུག་བསམ་དགོས་ཀྱི་འདུག་བསམ་པ་ཙམ་གྱིས་འགྲིག་གི་མི་འདུག་གོམས་འདྲིས་སྤྲད་དགོས་ཀྱི་འདུག་གསུང་ཡས་དེ། འོ་གནད་འགག་གཅིག་དེ་རེད། འོ་དེ་རེད། རྩེ་གཅིག་པའི་ཏིང་ངེ་འཛིན་ལ་བརྟེན་ནས་ཨ་ནི་ང་རང་ཚོ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་སྤངས་པའི་སྤངས་པ་ཐོབ་དགོས་རེད་ཟེར་ནས། འདི་ག་དུས་ཐོབ་དགོས་རེད་ཞུས་པ་ཡིན་ན་ཨ་ནི་ང་རང་ཚོ་རྩེ་གཅིག་པའི་ཏིང་ངེ་འཛིན་ནམ་ཞིག་གི་ཚེ་ད་ལྟ་རྩེ་གཅིག་པའི་ཏིང་ངེ་འཛིན་རང་རྒྱུད་ལ་སྐྱེས། ཨ་ནི་རྩེ་གཅིག་པའི་ཏིང་ངེ་འཛིན་གྱིས་ཨ་ནི་རྩེ་གཅིག་པའི་ཏིང་ངེ་འཛིན་དེ་སེམས་ཡག་ག་ཅིག་ཡིན་ཙང་ཨ་ནི་ལས་དང་ཉོན་མོངས་གཉིས་པོ་དེ་སེམས་སྡུག་ག་དེ་རེད་ད། ད་ཉོན་མོངས་དེ་སེམས་སྡུག་ག་རེད། རྒྱུ་མཚན་འཚོལ་ག་འགྲོ་ན་བོང་གུ་འཕེལ་ཡོང་གི་རེད། སྐོར་ལྟ་གློད་ཡོང་གི་རེད། རྩེ་གཅིག་པའི་ཏིང་ངེ་འཛིན་ལ་རྒྱུ་མཚན་ག་ཚོད་ཚོད་ཀྱི་ཚད་ཀ་འགྲོ་བ་ཡིན་ན་ད་དུང་གཏིང་ཟབ་ཟབ་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་རྒྱུ་མཚན་ཡོད་པ་དང་རྒྱུ་མཚན་མེད་པ་གཉིས་པོ་དེ་བསམ་བློ་བཏང་ཡོང་དུས་རྒྱུ་མཚན་ཡོད་པ་དེ་ཐོབ་ཀྱི་རེད་མ་གཏོགས་རྒྱུ་མཚན་མེད་པ་དེ་ཐོབ་ཀྱི་མ་རེད་བ། རེད་བ། སྒོམ་རྒྱབ་དུས་དངུལ་སྤྲད་ནས་འོ་ཁྱེད་རང་སྐུ་མཁྱེན་སྐུ་མཁྱེན་ཁྱེད་རང་ཤོར་བ་བྱས་ཏེ་དེ་འདྲ་བྱེད་ས་ཡོད་མ་རེད། རེད་བ། སྒོམ་རྒྱབ་དུས་སེམས་རང་གིས་གཅེས་པར་བྱས་ནས་སེམས་རྒྱུད་ཡར་རྒྱས་གཏང་དགོས་པ་ཡིན་ཙང་། གཙོ་བོ་གཙོ་བོ་དེ་ང་རང་ཚོ་རྩེ་གཅིག་པའི་ཏིང་ངེ་འཛིན་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲས་ཅིག་རེད། རེད་བ། འོ་དེ་ལས་ད་འགོག་བདེན་ལ་ངས་འདི་འདྲས་ཅིག་ལ་དགོངས་པ་བཞེས་ཀྱི་རེད་བ། ད་འགོག་བདེན་དེ་ལ་ཡང་ནི་ང་རང་ཚོ་ནམ་རྒྱུན་ཁ་སང་ཁེ་ཉིན་ལ་འདི་ཡོད་པ་ནང་བཞིན་རེད། རེད་བ། སྡུག་བསྔལ་བདེན་པ་ལ་བཞི། རེད་བ། ངས་ཁ་སང་ཉིན་ཞུས་ཡིན་པ། བདེན་བཞི་མི་རྟག་ལ་སོགས་16་གསུངས་ཡོང་དུས། བདེན་བཞི་གསུངས་ཡོང་དུས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། བདེན་བཞིའི་དྲིན། མི་རྟག་ལ་སོགས་16་གསུངས་ཡོང་དུས་མི་རྟག་པ་བདག་གིས་སྦྱིན་སོགས་གསུངས་ཡོང་དུས་འདྲ་པོ་འདྲ་པོ་ཆགས་རེད། མི་རྟག་ལ་སོགས་16་གསུངས་ཡོང་དུས་སྡུག་བསྔལ་བདེན་པའི་གི་ཁྱད་ཆོས་དེ་ལ་བཞི་ཡོད་པའི་ནང་ནས་དང་པོ་དེ་མི་རྟག་པ་རེད། མི་རྟག་པ་དེ་དང་པོ་སྨོས་པ་རེད། ཨ་ནི་མི་རྟག་ལ་སོགས་གསུངས་ཡོང་དུས་འདི་ནང་ལ་15་ཚུད་ཡོད་དེ་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི། རེད་བ། དེ་ནས་ཀུན་འབྱུང་བདེན་པའི་ཁྱད་ཆོས་བཞི། འགོག་པའི་བདེན་པའི་ཁྱད་ཆོས་བཞི། ལམ་གྱི་བདེན་པའི་ཁྱད་ཆོས་བཞི། བཞི་བཞི་16་ཆགས་སོང་། འོ་འདི་ལ་གསུང་གི་ཡོད་རེད། ད་རྗེས་མ་རྣམ་པ་ཚོ་ཕྱག་དཔེ་དེ་འདྲ་ཀློག་དུས་དེ་ཡིན་གཅིག་མིན་གཅིག་དོ་སྣང་གནང་། འོ་འདི་རེད། ད་དེ་ནང་ནས་ང་ཚོ་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་ངོ་སྤྲོད་བྱེད། རིགས་པས་སྒྲུབ། ཨ་ནི་བསམ་བློ་བཏང་དང་དེ་འདྲས་བྱས་ནས་བཏང་དགོས་རེད་ཟེར་ནས་ངོ་སྤྲོད་ཅིག་བྱས་པའི་ཁུལ་རེད། ད་སོ་སོ་ལ་དེ་འདྲས་ཅིག་ད་རྒྱས་ཤིང་རྒྱས་པ་ཤེས་ཡས་ཀྱི་ད་ཡོན་ཏན་མེད་པ་ཡིན་ཙང་ཚིག་གཅིག་གཉིས་ཤེས་པ་དེ་རྣམ་པ་ཚོ་ལ་ཞུས་པ་རེད། ཨ་ནི་ཁ་སང་ཨ་ནི་ཀུན་འབྱུང་བདེན་པའི་ཁྱད་ཆོས་བཞི། ཀུན་འབྱུང་བདེན་པ་ལབ་ན་འདི་འདྲས་ཅིག་རེད། ཨ་ནི་ཀུན་འབྱུང་གསུང་ཡས་དེ་འདི་རེད། ཨ་ནི་འདི་ལ་ཁྱད་ཆོས་བཞི། རྒྱུ་ཀུན་འབྱུང་རབ་སྐྱེས་རྐྱེན། རྒྱུ་གསུང་དགོས་དོན་དག་འདི་རེད། ཀུན་འབྱུང་གསུང་དགོས་དོན་དག་འདི་རེད། རབ་སྐྱེས་གསུང་དགོས་དོན་དག་འདི་རེད། རྐྱེན་གསུང་དགོས་དོན་དག་འདི་རེད་ཟེར་ནས་ཁ་སང་ངོ་སྤྲོད་བྱས། ད་དེ་རིང་འགོག་པའི་བདེན་པ་ཆགས་རེད། དུས་གསུམ་པ་གསུངས་པའི་འགོག་པའི་བདེན་པ་འདི་ཆགས་བསྡད་རེད། རེད་བ། དེ་ལ་ཡང་ཁྱད་ཆོས་བཞི་ཡོད་རེད། Four aspect is noble truth རེད་བ། འོ་དེ་འདྲ་རེད། ད་འགོག་པའི་བདེན་པ་དེ་ལ་ཡང་ཨ་ནི་ཁྱད་ཆོས་བཞི་ཡོད་རེད། ཁྱད་ཆོས་བཞི་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། འགོག་པའི་བདེན་པ་ཡིན་མཁན་གྱི་འགོག་པ་གཅིག་གསུང་དགོས་རེད། བཙོང་དང་འགོག་པའི་འགོག་པ་དེ་མ་རེད། ད་ཡང་ཨ་བོ་ག་ན་ར་འགོག་ག་འགོག་དེ་རེད། འགོག་པ་གསུང་ཡིན། འགོག་པ་གཅིག་བྱས། གཉིས་པ་དེ་ཞི་བ། འགྲིག་སོང་ཨ། གསུམ་པ་དེ་འགོག་པ་ཞི་བ་གྱ་ནོམ་པ། ག་ཡ་བཏགས་གྱ། ཨ་ནི་ན་ན་རོ་ནོ་མ་ནོམ། གྱ་ནོམ་པ། རེད་བ། འོ་དེ་འདྲ་རེད། གྱ་ནོམ་པ་གསུང་ཡས་འདི་ང་ཚོ་འདི་ཡིན་ས་རེད་བ། སེམས་ལ་ཕན་པ་སྒྲུབ་མཁན། མི་གཞན་དག་ལ་ཕན་པ་སྒྲུབ་མཁན། རང་ཉིད་ལ་ཨ་ནི་བདེ་བ་སྤྲད་ཐུབ་མཁན་དེ་ལ་གྱ་ནོམ་གྱ་ནོམ་གསུང་གི་འདུག་བ། འགྲིག་སོང་བ། གསུམ་པ་འདི་གྱ་ནོམ་པ། ཨ་ནི་བཞི་པ་འདི་ངེས་འབྱུང་གསུང་གི་རེད། ད་ངེས་འབྱུང་། ད་ག་ལེ་ག་ལེ་ག་ལེ་ཨ་ནི་ད་ཐོར་ཐོར་ཐོར་འགྲོ་གི་རེད། མཁྱེན་སོང་རྣམ་པ་ཚོ། འགོག་བདེན་གྱི་རྣམ་པ་བཞི་ག་རེ་རེད། འགོག་པ། ཨ་ནི་ཞི་བ། ཨ་ནི་གྱ་ནོམ་པ། ངེས་འབྱུང་། འགྲིག་སོང་ཨ། རྣམ་པ་ཚོ་དེ་འགྲིག་སོང་ཡ། འོ་དེ་རེད་ད། ད་གཅིག་པ་གཅིག་རྐྱང་རེད། སྡུག་བསྔལ་བདེན་པའི་རྣམ་པ་ལ་བཞི་གསུང་དགོས་ཡོད་རྒྱུ་མཚན་དེ། འདི་ལོག་ཕྱོགས་དེ་ལ་བཞི་ཡོད་ཙང་། ཁ་གཏད་བཅག་མཁན་དེ་ལ་བཞི་ཡོད་ཙང་། དེ་གི་ལན་དེ་ལ་བཞི་གསུངས་པ་རེད། ཀུན་འབྱུང་བདེན་པ་ལ་བཞི་ཡོད་པའི་རྒྱུ་མཚན་དེ་ཡང་ཨ་ནི་ཀུན་འབྱུང་བདེན་པ་གི་ད་ཀུན་འབྱུང་བདེན་པའི་རྣམ་པ་ལ་ལོག་པར་ཞུགས་མཁན་གྱི་བསམ་བློ་ལོག་ཞུགས། ལོག་ཞུགས་ལབ་ན་བསམ་བློ་ལོག་པ་བཏང་མཁན་དེ་གི་ལན་དེ་ལ་བཞི་བརྒྱབ་པ་ཡིན་ཙང་བཞི་སླེབས་པ་རེད། དེ་ནང་བཞིན་ད་འགོག་བདེན་ལ་ཡང་ད་ག་རེད། འགོག་པ་ཞི་བ་གྱ་ནོམ་པ་སླེབས་དགོས་པའི་རྒྱུ་མཚན་དེ་ཨ་ནི་འགོག་བདེན་དེ་ལ་ཨ་ནི་ཁ་གཏད་བཅག་མཁན་ཞུ་ནའི་རེད། བསམ་བློ་ལོག་པ་འཁོར་མཁན་གྱི་བསམ་བློ་དེ་ལ་བཞི་ཡོད་པ་ཡིན་ཙང་། འདི་ལ་དེ་འདྲས་མ་རེད་ད་ཟེར་ནས་ལན་བསྐྱོན་པ་ཡིན་ཙང་། ཨ་ནི་བཞི་སླེབས་པ་རེད། འགོག་པ་ཞི་བ་གྱ་ནོམ་པ་ངེས་འབྱུང་གསུང་དགོས་རེད། ད་འདི་ཡི་ལོག་ཕྱོགས་དེ་ལ་བཞི་ཡོད་པ་ཡིན་ན། ལོག་ཕྱོགས་བཞི་འདི་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་སྡུག་བསྔལ་གྱི་ད་གིན་བཀའ་མོལ་བྱུང་སོང་ང་། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་སྤངས་ན། ཅིག་ཐར་པ་ལ་ངེས་ཤིག་ཐར་རེ་ཅིག་ཡོད་རེད། སྡུག་བསྔལ་ལས་ཐར་རེ་ཅིག་ཡོད་རེད་ཟེར་ནས་ང་རང་ཚོ་ལབ་བསྡད་ཀྱི་ཡོད་རེད་བ། སྡུག་བསྔལ་ལས་ཐར་རེ་ཡོད་རེད། དཔེར་ན་ད་ལྟ་ཀོ་རོ་ན་བྷའི་རས་ལས་ཐར་རེ་ཅིག་ཡོད་རེད་བ་ཟེར་ནས། ཀོ་རོ་ན་བྷའི་རས་ལས་ཐར་རེ་མེད་ན་འབད་རྩོལ་བྱས་ཡོད་མ་རེད། ད་འཛམ་བུ་གླིང་མི་ཆ་ཚང་དངངས་སྐྲག་བྱས་ནས་འབད་རྩོལ་ཞེ་པོ་གནང་གི་འདུག་བ། ཐར་རེ་ཡོད་ཙང་འབད་རྩོལ་བྱས་པ་རེད་མ་གཏོགས། ཐར་ཡ་མེད་ན་འབད་རྩོལ་བྱེད་ཡ་ཡོད་མ་རེད། རེད་བ། ཁ་སང་ཆོས་གྲོགས་ཅིག་གིས་འདི་རིགས་བྲིས་ནས་བཏང་གནང་འདུག་བ། ག་རེ་ཟ། སྡུག་བསྔལ་དང་དེ་འདྲས་ཀྱི་དབང་གིས་ཀོ་རོ་ན་བྷའི་ར་སི་ལ་ཉམས་ལེན་བྱེད་སྟངས་ག་འདྲས་གནང་དགོས་རེད་ཟེར་འདི་གསུངས་སོང་ཨ། ཨོ་འདི་རེད། ད་ལྟ་འདི་ཏག་ཏག་སླེབས་ཡོང་གི་རེད་བ། གང་ཡིན་ཟེར་ན་ཀོ་རོ་ན་བྷའི་ར་སི་དེ་དེ་ལས་ཐར་ཡས་མེད་པ་ཡིན་ན། ཨ་ནི་ང་རང་ཚོ་ཨ་ནི་ཐབས་ཤེས་བྱེད་ཡ་ཡོད་མ་རེད། གལ་ཏེ་བཅོས་སུ་མེད་ན་དེ་ལ་མི་དགར་བྱ་ཅི་ཕན་གསུང་ཡ་འདི་རེད་བ་ད། ངོ་མ་འདི་རེད་ད། མཁྱེན་སོང་། ཀོ་རོ་ན་བྷའི་ར་སི་ལས་ཐར་ཡས་མེད་ན་ད་འདི་ལ་ང་ཚོ་སེམས་ཁྲལ་བྱེད་ནས་ག་རེ་ད་ཕན་ཐོགས་ཁོ་རང་མི་འདུག་བ་གསུངས་རེད། སེམས་ཁྲལ་བྱེད་ནས་གལ་མི་འདུག་བ་གསུང་ཡས་འདི་རེད། གལ་ཏེ་བཅོས་སུ་ཡོད་པ་ཡིན་ཙང་ཀོ་རོ་ན་བྷའི་ར་སི་ལ་བཅོས་ཐབས་ཡོད་པ་ཡིན་ཙང་། དེ་ལ་ཡང་མི་དགའ་བ་བྱེད་དགོས་ཡོད་མི་འདུག་ཉམས་ལེན་ད་ག་རེད་ད། དོན་དག་རྡོག་རྡོག་བསམ་བློ་བཏང་པ་ཡིན་ན། དེ་ནང་བཞིན་ཨ་ནི་ཀོ་རོ་ན་བྷའི་ར་སི་ལས་ཐར་ཡས་ཡོད་པ་འདི་ཧ་གོ་ཡོང་དུས་ཨ་ནི་ཐར་ཐབས་བྱེད་ཀྱི་རེད་བ། སྨན་ར་བཟོ་དགོས་ཀྱི་འདུག་བས། ཐག་རིང་པོ་བསྡད་དགོས་ཀྱི་འདུག་བས། ཨ་ནི་ལུས་རྩལ་རྩེ་དགོས་ཀྱི་འདུག་བས། སེམས་ནང་ལ་ལྟོ་ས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 ོ་མར་དྲི་བ་དང་སོ་སོ་སོ་ལན་རྒྱག་དགོས་ཀྱི་འདུག་བས། འོ་འདི་བྱས་ན་ཐར་གྱི་རེད་བ། དེ་ནང་བཞིན་སྡུག་བསྔལ་གྱི་རྒྱུ་ལས་ཐར་ཡས་མེད་ན་ཨ་ནི་འགྲིག་གི་ཡོད་མ་རེད། རེད་བ། ཨ་ནི་སྡུག་བསྔལ་ལས་ཐར་ཐབས་ཡོད་མ་རེད། སྡུག་བསྔལ་ལས་ཐར་ཐབས་མེད་ན། སངས་རྒྱས་བཅོམ་ལྡན་འདས་སྡུག་བསྔལ་ལས་ཐར་བ་རེད་བ། ཨ་ནི་ང་ཚོ་དཔེ་ལེན་ས་འདུག་བ། སྔོན་བྱོན་པའི་སྐྱེས་ཆེན་དམ་པ་ཚང་མ་སྡུག་བསྔལ་ལས་ཐར་ཚར་བ་རེད་བ། སྡུག་བསྔལ་ལས་ཐར་ན་ཨ་ནི་ཐར་པའི་ཐར་པ་ཅིག་ཡོད་དགོས་ཀྱི་རེད་བ། ད་ཕྱི་རོལ་པ་དེ་ཚོ་གིས་སྡུག་བསྔལ་ལས་ཐར་པའི་ཐར་པ་ལབ་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་ཡིན་ཙང་། རེད་བ། སྡུག་བསྔལ་གྱི་རྒྱུ་མེད་པ་བཟོ་ཡ་ཁྱོན་ནས་ཡོད་མ་རེད་གསུངས་རེད་ད། ཕྱི་རོལ་པ་དེ་ཚོ་ཡིས་དེ་ལ་འོ་སྡུག་བསྔལ་གྱི་རྒྱུ་མེད་པ་བཟོ་ཡ་ཡོད་རེད་ད། བཀག་ཡ་ཡོད་རེད་ད། ལན་སྐྱེལ་བ་ཡིན་ཙང་ཨ་ནི་འགོག་པ་གསུངས་པ་རེད། མཁྱེན་སོང་། འོ་འདི་རེད། ད་གཉིས་པ། ཞི་བ་གསུང་ཡས་འདི་རེད་བ། ཞི་བ། ཞི་བ། ཞི་བ་གསུང་ཡས་འདི་ག་རེ་བྱས་ནས་གསུངས་པ་རེད། ཞི་བ་ཟེར་ན་ད་མཁྱེན་གྱི་རེད་བ། ད་ཞི་བདེ་ལ་གསུང་གི་རེད་བ། ཕྱི་རོལ་པ་དེ་ཚོ་གིས་ཞི་བ་གསུང་ཡས་འདི་ཨ་ནི་གཏན་དུ་ཞི་བ་ཐོབ་ཡས་ཡོད་མ་རེད་གསུངས་རེད། ཕྱི་རོལ་པ་ཡིས་རེད་བ། སྐབས་ཐོག་སྐབས་ཐོག་ད་མི་ང་རང་ཚོ་ཕྱི་རོལ་པ་དེ་ཚོས་བསམ་གཏན་གྱི་དངོས་གཞི་སྒོམ་ཡས་ཡོད་རེད། གཟུགས་མེད་ཀྱི་དངོས་གཞི་སྒོམ་ཡས་ཡོད་རེད། གཟུགས་ཁམས་ཀྱི་དངོས་གཞི་སྒོམ་ཡས་དེ་འདྲ་ཡོད་རེད་བ། འོ་འདི་སྒོམ་ཡོང་དུས་སོ་སོ་ཨོ་སེམས་འདི་ཨོ་མཐོ་པོ་སླེབས་ཡོང་དུས་ནི་འོག་ལ་ལྟ་ཡོང་དུས་ད་འདི་ད་སྙིང་པོ་མི་འདུག་ཟེར་ནས་བསམ་བློ་འཁོར་གྱི་ཡོད་ས་རེད་བ། འདི་འདྲས་ཅིག་མ་གཏོགས་གཏན་དུ་ཞི་བ་ཐོབ་ཡས་མེད་གསུངས་པ་ཡིན་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་འོ་ད་དེ་ལ་གཏན་དུ་ཞི་བ་ཐོབ་ཡས་ཡོད་རེད་ད་ཟེར་ནས་གསུངས་པ་ཡིན་ཙང་ཞི་བ་གསུངས་པ་རེད། ད་ལྟ་མ་གི་འདི་ཕལ་ཆེར་ཞུས་བཞག་ན་འགྲིག་ས་རེད། མ་གི་ལག་ལེན་37མ་ནང་ལ་ཡོད་པ། ག་རེ་ཟ། ག་རེ་ཟ། ད་ཚིག་འདི་འགྲོ་མ་སོང་། ཚིག་མཐའ་མ་དེ་འདི་རེད། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་ཚིག་འདི་རྐང་པ་གཉིས་འདི་འགྲོ་མ་སོང་། ཨ་ལས་འོ་དེ་འགྲིག་སོང་། ཚེ་འདིའི་ཕུན་ཚོགས་རྩྭ་རྩེའི་ཟིལ་པ་བཞིན། འོ་འདི་རེད་ད། ཚེ་འདིའི་ཕུན་ཚོགས་གསུང་ཡས་དེ་ཚེ་འདི་གི་ད་འདོད་ཡོན་ལྔ་ལ་གསུང་དགོས་པ་རེད། ཚེ་འདི་གི་གཟུགས་སྒྲ་དྲི་རོ་རེག་བྱ་ང་ཚོ་ཚང་མ་འདི་གི་དོན་དག་ལ་ང་ཚོ་རྒྱུགས་བསྡད་ཡོད་རེད་བ་ད། རེད་བ། ཚང་མ་ང་རང་ཚོ་ཚང་མ་འདི་རྐྱང་རྐྱང་གི་སྒོ་ལ་རྒྱུགས་བསྡད་པ་ཡིན་ཙང་ང་ཚོ་གཏན་གྱི་བདེ་བ་མ་ཐོབ་པའི་འདི་རེད། དེ་ཡིན་ཙང་རྒྱལ་སྲས་ཐོགས་མེད་བཟང་པོ་གིས་ཚེ་འདིའི་ཕུན་ཚོགས་རྩྭ་རྩེའི་ཟིལ་པ་བཞིན་གསུང་ཡས་འདི། ཚེ་འདི་གི་ད་ཕུན་སུམ་ཚོགས་པ་ག་ཚོད་ཡོད་པ་ཡིན་ན་ཡང་ཨ་ནི་རྩྭ་ཡི་སྒང་ལ་ཆགས་བསྡད་པའི་གི་ཟིལ་པ་ནང་བཞིན་ཡིན་གསུངས་རེད། དཔེར་ན་དགུན་ཁ་སྐབས་ལ་རྩྭ་སྒང་ལ་ཟིལ་པ་དེ་འདྲ་བསྡད་ཀྱི་འདུག་བ། དེ་ཟིལ་པ་དེ་རྒྱུན་རིང་པོ་གནས་ཀྱི་རེད། གནས་ཀྱི་མ་རེད། ཐུག་ཟེར་ན་མར་ཟག་འགྲོ་གི་རེད། ཉི་མ་ཤར་ན་འོ་ཟག་འགྲོ་གི་རེད། ག་ལ་གང་འཚམ་ནས་སྐམ་འགྲོ་གི་རེད་བ། དེ་ཡིན་ཙང་ང་རང་ཚོ་གི་ཚེ་འདི་གི་ད་འཁོར་བའི་ཕུན་ཚོགས་འཁོར་བའི་བདེ་བ་དེ་ཉིད་འོ་དེ་ནང་བཞིན་རེད། ད་རྒྱུན་རིང་པོ་གནས་ཀྱི་མ་རེད། དེ་ཡིན་ཙང་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་གསུང་ཡས་འདི་གནད་འགག་གཅིག་འདི་རེད་བ། འདི་མཁྱེན་དགོས་རེད་རྣམ་པ་ཚོ་རེད་བ། ཚེ་འདིའི་ཕུན་ཚོགས་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན་རེད་བ། ག་ལ་གང་འཚམ་ནས་མེད་པ་ཆགས་ཡས་ཀྱི་ཁོ་ཆོས་ཅན་རེད་གསུངས་རེད། ད་རྩ་བ་ཉིད་ནས་འགྱུར་བ་འགྲོ་ཡ་མི་འགྱུར་གྱི་ད་བདེ་བ་འདི་ག་འདི་རེད་ཞུས་པ་ཡིན་པ་ཡིན་ན། ནམ་ཡང་མི་འགྱུར། རྩ་བ་ཉིད་ནས་འགྱུར་བ་འགྲོ་ཡ་མི་འགྱུར་གྱི་ནམ་ཡང་འགྱུར། ཐར་པའི་གོ་འཕང་དེ། ད་སྡུག་བསྔལ་རྒྱུ་དང་བཅས་པ་སྤངས་པའི་སྤངས་པ་འགོག་བདེན་དེ་ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་འོ་འདི་དོན་དུ་གཉེར་དགོས་རེད། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཡོད་རེད་བ། འོ་འདི་རེད། ད་གཏན་གྱི་བདེ་བ་དེ་རྣམ་པ་ཚོ་མཁྱེན་སོང་ཨ། འོ་འདི་ལ་ད་ང་རང་ཚོ་ཞི་བ་གསུང་དགོས་རེད་བ། ད་འགོག་པ་ཞི་བ། གྱ་ནོམ་པ་གསུང་ཡས་དེ་རེད་བ། གྱ་ནོམ་པ་གསུང་ཡས་དེ་ག་རེ་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་གི་ཐར་པ་ཐོབ་ན་གཞན་ལ་ཕན་པ་སྒྲུབ་ཐུབ་ཀྱི་ཡོད། སོ་སོ་ཡིན་ན་ཡང་སེམས་ལ་ཞི་བདེ་བསྐྲུན་ཐུབ་པའི་ཞི་བདེ་ཡོང་གི་ཡོད་པ་ཕན་བདེ་འདི་རེད་བ། ཕྱི་རོལ་པ་དེ་ཚོ་གིས་ཐར་པ་དེ་གྱ་ནོམ་པ་ལབ་མཁན་དེ་ཉོན་མོངས་ཁ་ཤས་ཁ་ཤས་འདོད་པའི་ཉོན་མོངས་རེད་བ། ང་ཚོ་འདོད་པ་ཁམས་གསུམ་ས་དགུ་གསུང་གི་རེད་བ། ད་རྣམ་པ་ཚོ་དེ་བྲིས་བཞག་ན་འགྲིག་གི་འདུག་ཡག་པོ་ཡོད་རེད་བ། ད་དེ་ཅིག་ད་གྲ་རྒྱས་པོ་ཞུ་དགོས་རེད། ད་ཅིག་ཆགས་ཡ་ད་ཆགས་ཀྱི་འདུག་རྣམ་པ་ཚོ་ཡང་གོ་མྱོང་ཡོད་ན་ཏོག་ཙམ་དྲག་གི་རེད། ང་ཚོ་ཁམས་གསུམ་ས་དགུ་གསུང་གི་རེད། ཁམས་གསུམ། ཁམས་གསུམ་དེ་ག་རེ་རེད། འདོད་ཁམས་གཅིག་རེད། འདོད་ཁམས། ཨ་ནི་གཟུགས་ཁམས་ལ་བཞི་ཡོད་རེད། ཨ་ནི་གཟུགས་མེད་ཁམས་ལ་བཞི་ཡོད་རེད། མཁྱེན་སོང་ཡ། འདི་ཆ་ཚང་འཁོར་བ་རེད་ད། འཁོར་བའི་གནས་རེད་ད། འདོད་པའི་ཁམས། རེད་བ། ང་ཚོ་ག་རེ་ཟ་desire realm གསུང་གི་འདུག་བ། Desire realms རེད་བ། ཨ་ནི་གཟུགས་ཁམས་form realm། ཨ་ནི་ག་རེ་ཟ་གཟུགས་མེད་ཁམས། ད་འདི་ལ་ག་རེ་ལབ་ཡོད་ན་ཧ་གོ་མ་སོང་། ཤེས་ཀྱི་མེད་རེད་བ། འདོད་ཁམས་གཅིག་གཟུགས་ཁམས་ལ་བཞི། གཟུགས་མེད་ཁམས་ལ་བཞི། ཨ་ནི་ཁམས་གསུམ་དེ་ལ་ས་དགུ་གསུངས་པ་རེད། ད་ཁམས་གསུམ་ས་དགུ་ན་ས་དགུ་ན་ནས་འདོད་པའི་ས་གཅིག་ཆགས་བསྡད་ཡོད་རེད། གཟུགས་ཁམས་ལ་བཞི་ཡོད་རེད། བསམ་གཏན་དང་པོ་དངོས་གཞི། གཉིས་པའི་དངོས་གཞི། གསུམ་པའི་དངོས་གཞི། བཞི་པའི་དངོས་གཞི་བྱས་ལྔ་ཆགས་སོང་ཨ། ད་གཟུགས་མེད་ཁམས་ལ་བཞི་ཡོད་རེད། ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ། ང་ཚོ་མཐོ་སྲིད་རྩེ་ནས་མར་མནར་མེད་ཀྱི་བར་དུ་གསུང་གི་འདུག་བ། འོ་འདི་ལ་གསུང་གི་ཡོད་རེད་ད། འོ་འདི་ཚོ་ཚང་མ་འཁོར་བའི་གི་གནས་རེད། ཕྱི་རོལ་པ་དེ་ཚོ་གིས་གང་ཡིན་ཟེར་ན་འདོད་པའི་སེམས་སྒོམ་སྒོམ་སྒོམ། ཨ་ནི་དེ་ལ་ཏོག་ཙམ་ཕར་ག་རེ་ཟེར་སྐྱོན་འདི་འདྲ་བཏགས་ཡོང་དུས་བསམ་གཏན་དང་པོའི་དངོས་གཞི་སྐྱེ་གི་ཡོད་ཟེར་ན། བསམ་གཏན་དང་པོའི་དངོས་གཞི་སྐྱེ་ཡོང་དུས་འདོད་པའི་ད་འདོད་ཡོན་ལྔ་ལ་ཨ་ནི་རགས་པ་ལྟ་ཡ། འོ་ད་འདི་ད་ཡག་པོ་མི་འདུག་འདོད་པའི་བསམ་གཏན་དང་པོའི་དངོས་གཞི་འདི་ཡག་པོ་འདུག་བསམ། འོ་དེ་འདྲའི་ཅིག་གི་ད་བསམ་བློ་དེ་ཡར་ཡར་ཡར་འཕར་ཡོང་དུས་ག་ཚོད་འགྲོ་བ་ཡིན་ན་སྲིད་རྩེ་བར་དུ་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད། འདི་ཐོབ་ཡོད་རེད། ད་ག་འགྲིག་གི་རེད་གསུང་གི་ཡོད་རེད། ད་ཁོ་རང་ཚོ་ཕྱི་རོལ་པ་དེ་ཚོ་ཡིན། ང་རང་ཚོ་སྲིད་རྩེ་ལབ་མཁན་དེ་ཆ་ཚང་འཁོར་བའི་གནས་རེད། སྲིད་རྩེ་མན་ཆད་ཆ་ཚང་འཁོར་བའི་གནས། དེ་ལས་ཐར་དགོས་རེད། སྲིད་རྩེ་ལབ་མཁན་དེ་འཁོར་བའི་རྩེ་དེ་རེད་བ། ད་འཁོར་བའི་རྩེ། འཁོར་བའི་རྩེ་དེ་འཁོར་བ་རེད་བ། རེད་བ། ཁང་པ་ཡི་རྩེ་དེ་ཁང་པ་རང་རེད་བ། ད་མ་རེད་པས། ཁང་པ་ཡི་ཆ་ཤས་ཆགས་བསྡད་རེད་བ། དེ་ནང་བཞིན་རེད། ཕྱི་རོལ་པ་དེ་ཚོ་ཡི་དེ་ཡིན་ཙང་ཨ་ནི། དཔེར་ན་བསམ་གཏན་དང་པོ་གཉིས་པ་ཐོབ་མཁན་དེ་ཚོ་མར་བལྟ་ཡོང་དུས་གཉིས་པ་ཐོབ་མཁན་དེ་གིས་བསམ་གཏན་དང་པོ་ལ་བལྟ་ཡོང་དུས་ཨོ་ད་འདི་ད་ཆོ་མི་འདུག་བ། བསམ་གཏན་གཉིས་པ་དེ་སྐྱིད་པོ་འདུག་བསམ་གྱི་ཡོད་རེད། ཨོ་དེ་འདྲའི་ཅིག་གིས་ད་སྐྱིད་པ་ཡོང་ཡ་ཙམ་མ་གཏོགས་ཟག་ད་ཡོང་བ་ཙམ་རེད་མ་གཏོགས་ཁོ་ཐེངས་མ་གཅིག་སྤངས་པ་བྱས་པ་ཙམ་རེད་པས་ཡང་བསྐྱར་སྡུག་བསྔལ་སྐྱེ་ཡོང་གི་རེད་གསུངས་རེད། རེད་བ། ཡང་བསྐྱར་སྡུག་བསྔལ་སྐྱེ་ཡོང་གི་རེད། རེད་བ། ཕྱི་རོལ་པ་དེ་ཚོ་གིས་སྡུག་བསྔལ་དཔེ་རྩ་མེད་པ་སྤང་ཡ་ཡོད་མ་རེད། གང་ཡིན་ཟེར་ན་བསམ་གཏན་གྱི་དངོས་གཞི་ཐོབ་དུས་ཨ་ནི་འདོད་པའི་གི་ཉོན་མོངས་རགས་པ་དེ་ཚོ་གནས་སྐབས་ད་འགག་གི་རེད་ཟེར་ནས་རེད་བ། གནས་སྐབས་འགག་གི་རེད་དེ་ཡང་བསྐྱར་རྐྱེན་དང་འཕྲད་ན་སྐྱེ་ཡོང་གི་རེད་ཟེར་ནས་འདི་འདྲའི་གསུངས་པ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས། ཉོན་མོངས་སྤངས་ཚར་བའི་རྗེས་ལ་ཡང་བསྐྱར་ཚུར་ལོག་ཡ་ཡོད་མ་རེད། འདི་གྱ་ནོམ་པ་རེད། བརྟན་པོ་ཞེ་པོ་རེད། ཕན་པ་དང་བདེ་བའི་ད་མི་གཞན་དག་ལ་ཕན་པ་སྒྲུབ་པའི་དང་སོ་སོ་གི་སེམས་ཀྱི་ཞི་བདེ་གི་ངོ་བོར་སྐྱེ་ཚར་བ་ཡིན་ཙང་ཡང་བསྐྱར་སེམས་འདི་ཉོན་མོངས་ཀྱི་ངོ་བོར་སྐྱེ་གི་མ་རེད་གསུངས་པའི་ལན་བརྒྱབ་པ་ཡིན་ཙང་འདི་ལ་གྱ་ནོམ་པ་གསུངས་པ་རེད། མཁྱེན་སོང་ངས། འོ་འདི་རེད་ད་གྱ་ནོམ་པ། དེ་ནས་ཐ་མ་འདི་ག་རེ། ངེས་འབྱུང་རེད་བ། ངེས་འབྱུང་། ད་ངེས་འབྱུང་གསུང་ཡ་འདི་ངེས་པར་འབྱུང་གི་རེད་གསུང་ཡ་འདི། ངེས་འབྱུང་གསུང་ཡ་འདི་ཡིད་འབྱུང་ངེས་འབྱུང་གསུང་ཡ་འདི་སེམས་ནང་ལ་སྐྱོ་བ་སླེབས་པ། སྡུག་བསྔལ་དེ་ཚོ་ལ་སྡུག་བསྔལ་ལན་གཅིག་སྤངས་ཚར་བའི་རྗེས་ལ་གཏན་དུ་རེད་བ། གཏན་དུ་བྲལ་གྱི་རེད་བསམ་པའི་དེ་ངེས་པར་འབྱུང་བ་སེམས་ནང་ལ། ཁ་ཅིག་ག་རེ་ཟེར་ཕྱི་རོལ་པ་དེ་ཚོ་གིས་ཉོན་མོངས་ལབ་མཁན་དེ་ཐེངས་མ་གཅིག་སྤངས། ཡང་བསྐྱར་སེམས་ནང་ལ་སྐྱོ་བ་སླེབས་ཀྱི་རེད་ཟེར་ནས་གསུངས་པ་ཡིན་ཙང་ཉོན་མོངས་འདི་གིས་སོ་སོ་ལ་གནོད་སྐྱེལ་གྱི་རེད་ཟེར་གསུངས་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་སྐྱེ་གི་མ་རེད། ཉོན་མོངས་ཐེངས་མ་གཅིག་སྤངས་ཚར་བའི་རྗེས་ལ་ངེས་འབྱུང་གི་བསམ་པ་ཞུ་ནའི་རེད། ད་དེ་འདྲས་ཅིག་ཐོབ་ཡོང་གི་རེད། དེ་ཡིན་ཙང་ང་རང་ཚོ་འགོག་པ་ཐོབ་པའི་ལ་འབད་རྩོལ་གནང་པ་ཡིན་པ་ཡིན་ན་ཨ་ནི་ཁོ་ངེས་འབྱུང་གི་བསམ་པ་སྐྱེ། ངེས་འབྱུང་གི་བསམ་པ་སྐྱེ་ཡོང་དུས་ཨ་ནི་འཁོར་བའི་སྡུག་བསྔལ་ཚང་མ་ལ་ད་ཞེན་ཆགས་ལོག་ནས་རེད་བ། རེད་བ། ང་རང་ཚོ་ད་ལྟ་འདི་ཡོད་བ། ག་རེ་ཟ། ང་རང་ཚོ་ས་སྐྱ་པའི་ད་ལྟ་ལམ་གཙོ་རྣམ་གསུམ་རེད་བ། འདི་ཡོད་པ། ཚེ་འདི་ལ་ཞེན་ན་ཆོས་པ་མེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད། བདག་དོན་ལ་ཞེན་ན་གཞན་དོན་མེད། འཛིན་པ་ཡོད་ན་ལྟ་བ་མེད་གསུང་ཡས་དེ་ཚིག་བཞི་མ་གཏོགས་ཡོད་མ་རེད། ཡིན་ན་ཡང་དེ་ནུས་པ་ཆེན་པོ་འདུག་བ། དེ་ཚེ་འདི་ལ་ཞེན་ན་འཁོར་བ་ལ་ཞེན་ན་ངེས་འབྱུང་མེད་གསུང་ཡས་དེ། འཁོར་བའི་སྡུག་བསྔལ་ལ་ཞེན་ཆགས་སྐྱེས་ཕྱིན་ཆད་ལ་ངེས་འབྱུང་ལབ་མཁན་ཁྱོན་ནས་སྐྱེ་གི་མ་རེད་གསུངས་རེད། འོ་དེ་ formless realm ད་རེད། ང་ཚོ་གཟུགས་མེད་ཁམས། Formless realm གསུང་གི་འདུག་བ། འོ་དེ་རེད། གཟུགས་ཁམས་གཟུགས་མེད་གཟུགས་མེད་ཁམས། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། འོ་དེ་ཡིན་ཙང་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ངེས་འབྱུང་ལབ་མཁན་དེ་སྐྱེ་ཡ་ཡོད་རེད་བ། སྡུག་བསྔལ་ལས་གཏན་དུ་བྲལ་བའི་བསམ་བློ་དེ་སྐྱེ་ཡ་ཡོད་རེད། གང་ཡིན་ཙང་ཕན་པ་དང་བདེ་བ་སྒྲུབ་ཡ་འདུག་བ་གསུངས་པ་ཡིན་ཙང་། ང་ཚོ་ངེས་འབྱུང་ད་འགྲིག་སོང་ཨ། འགོག་བདེན་གྱི་རྣམ་པ་ལ་ག་ཚོད་འདུག་འགོག་པ། ཞི་བ། གྱ་ནོམ་པ། ངེས་འབྱུང་། ངེས་འབྱུང་རེད་ད། ཨ་ནི་བ་དེ་ལ་ལམ་བདེན་ལ་ངེས་འབྱིན་གསུང་གི་རེད། ད་ལྟ་དེ་ལ་ངེས་འབྱུང་། ངེས་པར་འབྱུང་གི་རེད་གསུང་ཡ་རེད། ཡིན་གཅིག་མིན་གཅིག་ཡོང་གི་རེད་གསུང་གི་རེད་ད། ངེས་པར། ངེས་པར་ལབ་ན་ must be is improve གསུང་ཡ་དེ་མ་རེད་པས། ངེས་པར་དུ་ཡར་རྒྱས་འགྲོ་གི་རེད། ངེས་པར་དུ་ཐོབ་ཀྱི་རེད་གསུང་ཡ་དེ། འོ་དེ་ལ་ད་ང་ངེས་འབྱུང་། འོ་དེ་ཇི་ལྟར་འགོག་པ་ཞི་བ་གྱ་ནོམ་པ་ངེས་འབྱུང་འགྲིག་སོང་ཨ། འོ་དེ་རེད། ད་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ལ་རིགས་པས་སྒྲུབ་པ་ནང་བཞིན་དེ་ལ་རིགས་པས་སྒྲུབ་པ་ཡོད་གསུངས་རེད། རིགས་པས་ག་འདྲས་སེ་སྒྲུབ་ག་གསུང་ཡ་དེ། ད་ཆོས་ཅན་དེ་བསམ་བློ་བཏང་དགོས་རེད། སྒང་ལ་བསམ་བློ་བཏང་ན་ཏག་ཏག་འགྲིག་གི་རེད་ད། ང་ཚོ་སྤང་ཡ་དེ་ག་རེ་སྤང་དགོས་ཀྱི་རེད། སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་གཉིས་པོ་དེ་སྤང་དགོས་ཀྱི་རེད་བ་ད། དེ་ཡིན་ཙང་སྡུག་བསྔལ་གྱི་རྒྱུ་ཨ་ནི་ལས་དང་ཉོན་མོངས་གཉིས་པོ་དེ་སྤང་དགོས་པ་ཡིན་ཙང་ཨ་ནི་སྤངས་པའི་སྤངས་པ་དེ་ཆོས་ཅན་གསུང་གི་རེད་ར། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་སྤངས་པའི་སྤངས་པ་དེ་ཆོས་ཅན། སྤངས་པའི་བྲལ་བ་དེ་ཆོས་ཅན་གསུངས་ན་ཡང་འགྲིག་གི་རེད། འགྲིག་སོང་ཡ། རེད་བ། སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་དེ་རེད་བ། ད་བསྡུས་ནས་ཞུས་པ་ཡིན་ན་ལས་དང་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་སྤངས་པའི་བྲལ་བ་དེ་ཆོས་ཅན། བྲལ་བ་ཆོས་ཅན། ད་བཞི་གི་ནང་ནས་འགོག་པའི་རྣམ་པ་དེ་རེད་བ། འགོག་པའི་རྣམ་པ་ཡིན་ཏེ། ཨ་ནི་སྡུག་བསྔལ་འགོག་པའི་བྲལ་བ་ཡིན་པས། འགོག་ལབ་ཡ་དེ་སྡུག་བསྔལ་བཀག་པ་ཡིན་ཙང་འགོག་གསུང་བ་ར། ཁོ་ངས་བཀག་ཚར་ཡིན། ཁོ་ངས་འགོག་ཚར་ཡིན་གསུང་ཡ་དེ་ཁོ་འབུར་ས་མེད་པ་བཟོས་ཡོད་གསུང་གི་རེད་བ། མཁྱེན་སོང་ཡ། ད་ལས་དང་ཉོན་མོངས་སྤངས་པའི་ད་སྡུག་བསྔལ་གྱི་རྒྱུ་གསུང་ན་ཡག་ག་རེད། གོ་བདེ་ཡིན་དགོས་ར། སྡུག་བསྔལ་གྱི་རྒྱུ་ག་སུ་རེད་ཟེར་ན། ག་འདི་རེད་ཟེར་ཞུ་བ་ཡིན་པ་ཡིན་ན་ལས་དང་ཉོན་མོངས། ད་བྲིས་ན་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་བྲལ་བའི་བྲལ་བ་དེ་ཆོས་ཅན་ཞུ་ན་ཡང་རེད། བྲལ་བའི་འགོག་བདེན་དེ་ཆོས་ཅན་ཞུ་ན་ཡང་རེད། ག་འདི་སྟབས་བདེ་བྲིས་ན་རོ། འགོག་པའི་རྣམ་པ་ཡིན་ཏེ། ཨ་ནི་སྡུག་བསྔལ་སྤངས་པའི་བྲལ་བ་ཡིན་པའི་ཕྱིར། འགོག་པ་ལབ་ཡ་རེད། འདི་རེད། ད་འགྲིག་སོང་ཨ། སྡུག་བསྔལ་སྤངས་པའི་བྲལ་བ་ཡིན་པའི་ཕྱིར། ད་གཉིས་པ་དེ་ལ་དེ་ཆོས་ཅན་གཅིག་པ་རེད། ད་ཆོས་ཅན་ད་ག་རེད། ལས་དང་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་སྤངས་པའི་བྲལ་བ་དེ་ཆོས་ཅན། ད་ཞི་བའི་རྣམ་པ་ཡིན་ཏེ། ཞི་བ་ཡིན་ཏེ། ཉོན་མོངས་ལབ་ཡ་དེ་མ་ཞི་བར་བྱེད་མཁན་དེ་རེད། སེམས་མ་སྐྱིད་པ་བཟོ་མཁན། ཨ་ནི་བྲལ་བ་དེ་ཞི་བར་བྱེད་མཁན་དེ་རེད། དེ་ཡིན་ཙང་ཉོན་མོངས་ཞི་བའི་བྲལ་བ་ཡིན་པའི་ཕྱིར། ད་གཉིས་འགྲིག་སོང་ཨ། གཉིས་པ་དེ་འགྲིག་སོང་ཨ། སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་སྤངས་པའི་བྲལ་བ་དེ་ཆོས་ཅན། ཞི་བའི་རྣམ་པ་ཡིན་ཏེ། ཉོན་མོངས་ཞི་བའི་བྲལ་བ་ཡིན་པའི་ཕྱིར། ཉོན་མོངས་དེ་ཉོན་མོངས་ཞི་ན་ཉོན་མོངས་མ་ཞི་བ་དེ་མེད་པ་བཟོས་པ་རེད་བ། ད་མ་ཞི་བ་དེ་མེད་པ་བཟོས་ཡོང་དུས་ཞི་བ་ཆགས་པ་རེད། མ་སྐྱིད་པ་དེ་མེད་པ་བཟོས་དུས་སྐྱིད་པ་ཆགས་ཀྱི་རེད་བ། མི་བཟོད་པ་དེ་བཟོས་ཡོང་དུས་བཟོད་པ་སྒོམ་པ་རེད་བ། འོ་དེ་དེ་གཅིག་པ་རེད། ཉོན་མོངས་ཞི་བའི་བྲལ་བ་ཡིན་པའི་ཕྱིར། ད་འགྲིག་སོང་ཨ། འོ་དེ་ཆོས་གྲོགས་འགའ་ཞིག་གིས་བྲིས་ནས་གནང་འདུག་འོ་དེ་འདྲ་བྲིས་ནས་བཏང་གནང་དང་ཁོ་རང་ཚོ་ཞུ་ཡས་ལ་སྟབས་བདེ་པོ་ཡོང་གི་རེད། དེ་ཆོས་ཅན་ལབ་ཡས་དེ་ཆོས་ཅན་གཅིག་པ་རེད། དེ་སྒྲ་ཐ་སྙད་དེ་མ་ཐག་པ་དང་གསུངས་ར། འོ་དེ་རེད། ད་གསུམ་པ་དེ་ལས་དང་ཉོན་མོངས་བྲལ་བའི་བྲལ་བ་དེ་ཆོས་ཅན། ད་འགོག་པ་ཞི་བ་གྱ་ནོམ་པ་ཡིན་ཏེ། གྱ་ནོམ་པའི་རྣམ་པ་ཡིན་ཏེ། ཕན་པ་དང་བདེ་བའི་ངོ་བོར་གྱུར་པའི་བྲལ་བ་ཡིན་པའི་ཕྱིར་རེད་བ། ད་ཕན་པ་ལབ་ན་ཐར་པ་ཐོབ་ཡོང་དུས་མི་ལ་སེམས་ཅན་གཞན་ལ་ཕན་པ་སྒྲུབ་ཐུབ་ཀྱི་རེད། སོ་སོ་རང་ཉིད་ལ་སེམས་ལ་ཞི་བདེ་ཡོད་པ་རེད། གཞན་ལ་རྩ་ཆེན་པོ་བརྩི་ཡོང་དུས་སེམས་ལ་ང་རྒྱལ་སླེབས་ཀྱི་མི་འདུག་བ། སེམས་ལ་དངངས་སྐྲག་སླེབས་ཀྱི་མི་འདུག་བ། ག་པར་ཕྱིན་པ་ཡིན་ནའི་དགའ་ཞིང་སྤྲོ་ཞིང་དངོས་གནས་ open mind སེམས་གུ་ཡངས་པོ་བྱས་ནས་འགྲོ་ཐུབ་ཀྱི་འདུག་དེ་ཡིན་ཙང་ཕན་པ་དང་བདེ་བའི་ངོ་བོར་གྱུར་པའི་བྲལ་བ་ཡིན་པའི་ཕྱིར། འདི་རེད་ད། འོ་དེ་རེད། ད་འགྲིག་སོང་ཡ། གསུམ་པ་དེ་ལས་དང་ཉོན་མོངས་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་སྤངས་པའི་བྲལ་བ་དེ་ཆོས་ཅན། གྱ་ནོམ་པའི་རྣམ་པ་ཡིན་ཏེ། ཨ་ནི་སྡུག་བསྔལ་ད་ཕན་པ་དང་བདེ་བའི་ངོ་བོར་གྱུར་པའི་བྲལ་བ་ཡིན་པའི་ཕྱིར། གསུམ་པ་དེ་འདི་རེད། ད་རྣམ་པ་ཚོ་འདི་ཆོས་གྲོགས་ཁ་ཤས་བྲིས་ནས་བཏང་གི་འདུག་བ། རྣམ་པ་ཚོ་བྲིས་ཐུབ་ན་ཡག་པོ་ཡོད་རེད། ད་འདི་ག་ལེ་ག་ལེ་ག་ལེ་བསམ་བློ་བཏང་ཡོད་རེད་རེད་བ། ང་རང་ཚོ་ལོ་80་90་བསྡད་པ་ཡིན་པ་ཡིན་ན་འདི་བར་དུ་ང་རང་ག་ལ་གང་འཚམ་ཞིག་ཆགས་ཀྱི་རེད། ད་དངོས་གནས་སྒོམ་ན་བསམ་བློ་ཤར་སྒོམ་བྱེད་རེད་བ། འོ་དེ་འདྲ་ཞིག་རེད། དེ་ནས་བཞི་པ་དེ་ད་ལས་དང་ཉོན་མོངས་བྲལ་བའི་བྲལ་བ་དེ་ཆོས། ད་བཞི་པ་དེ་ད་ཞི་བ་འགོག་པའི་རྣམ་པ་ནང་ནས་བཞི་པ་དེ་རེད། རེད་བ། ངེས་འབྱུང་གི་རྣམ་པ་ཡིན་ཏེ། སྡུག་བསྔལ་སླར་མི་འབྱུང་བའི་བྲལ་བ་ཡིན་པའི་ཕྱིར། འདི་རེད་བ། ད་ཐེངས་མ་གཅིག་སྤངས་ཚར་བའི་རྗེས་ལ་སྡུག་བསྔལ་ཐེངས་མ་གཅིག་སྤངས་ཚར་བའི་རྗེས་ལ་ཡང་བསྐྱར་འབྱུང་གི་མ་རེད་ཟེར་ནས། གཏན་གྱི་རྩ་བ་བརྐོ་ཡ་འདུག་བ། སླར་མི་འབྱུང་གསུང་ཡས་དེ་ཡང་བསྐྱར་སྡུག་བསྔལ་སྐྱེ་གི་མ་རེད་གསུངས་རེད། རེད་བ། མི་སྐྱེ་བ་དེ་ག་རེ་ཟེར་ན། རྩ་བ་བཀོག་ཚར་བ་ཟེར་ནས། རྩ་བ་བཀོག་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ལམ་གྱི་བདེན་པ་གི་རྩ་བ་བཀོག་གི་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན། ཉོན་མོངས་དེ་ལ་རྒྱུ་མཚན་མེད་པ། རེད་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བཏགས་བཞག་པ། ལམ་གྱི་བདེན་པ་དེ་ལ་རྒྱུ་མཚན་ཡོད་པ། ཚུལ་དང་ལྡན་པའི་སྒོ་ནས་ད་གོམས་འདྲིས་སྤྲད་བཞག་པ། འོ་དེ་ཡིན་ཙང་ཚུལ་དང་ལྡན་པའི་ཐོག་ནས་གོམས་འདྲིས་སྤྲད་བཞག་པའི་སེམས་དེ་དང་ཚུལ་དང་མི་མཐུན་པའི་སྒོ་ནས་གོམས་འདྲིས་ཡོང་བཞག་གི་སེམས་གཉིས་པོ་དེ་བསྡུར་ན། ཚུལ་དང་ལྡན་པའི་ཐོག་ནས་གོམས་འདྲིས་སྤྲད་བཞག་པ་དེ་ཐོབ་ཀྱི་རེད་མ་གཏོགས་ཚུལ་མིན་ཡིད་བྱེད་ལ་བརྟེན་ནས་སྐྱེས་བཞག་པའི་གི་སེམས་འདི་སྐྱེ་གི་མ་རེད་བ། ཐོབ་ཀྱི་མ་རེད་བ། འོ་འདི་གསུང་གི་ཡོད་རེད། དེ་ལ་སྡུག་བསྔལ་སླར་མི་འབྱུང་བའི་བྲལ་བ་ཡིན་པའི་ཕྱིར། འོ་འདི་འདྲས། འོ་འདི་ལ་ང་རང་ཚོ་ད་འགོག་པ་ཞི་བ་གྱ་ནོམ་པ་ངེས་འབྱུང་བཞི་པོ་འདི་རིགས་པས་སྒྲུབ་སྟངས་འདི་འདྲས་ཅིག་རེད། ད་མཁྱེན་སོང་ཡ། ད་དོན་དག་རྡོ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 ག་ཞུས་པ་ཡིན་པ་ཡིན་ན་འོ་དེ་འདྲས་ཅིག་རེད། ད་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་རེད་བ། འདི་ཡོང་སྟངས་འདི་ག་འདྲས་སེ་སླེབས་པ་རེད་ཞུས་པ་ཡིན་པ་ཡིན་ན། འདི་སྔོན་ལ་ང་ཚོ་ཞུས་ཡིན་པ། སྡུག་བསྔལ་བདེན་པ་འདི་འབྲས་བུ། ཀུན་འབྱུང་བདེན་པ་འདི་སྡུག་བསྔལ་བདེན་པའི་གི་རྒྱུ། དེ་ནས་འགོག་པའི་བདེན་པ་འདི་ད་འབྲས་བུ་ཞུ་ནས་ད་བྲལ་འབྲས་རེད་བ། བྲལ་བའི་ད་ཁེ་བཟང་རེད་བ། ཨ་ནི་འདི་ཡི་རྒྱུ་འདི་འདི་ཡོང་ས་གི་འདི་ཁེ་བཟང་ཡོང་ས་འདི་ལམ་གྱི་བདེན་པ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་འདི་ང་རང་ཚོ་དོར་བྱའི་ཆོས། སྤང་བྱའི་ཆོས། ཨ་ནི་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་པོ་འདི་ཨ་ནི་བླང་བྱའི་ཆོས་རེད་བ། ཨ་ནི་ག་རེ་ཞུ་དགོས་རེད་ད། ང་རང་ཚོ་ད་གོམས་འདྲིས་སྤྲད་ཀྱི་ཆོས་འདི་ཆགས་བསྡད་ཡོད་རེད་བ། དེ་ཡིན་རེད། ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་འདི་ཀུན་ནས་ཉོན་མོངས་བྱེད་ཀྱི་ཆོས་རེད་བ། དེ་ནས་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་པོ་འདི་ཨ་ནི་རྣམ་བྱང་བྱེད་ཀྱི་ཆོས། རྣམ་པར་བྱང་བ་གསུང་ཡས་དེ་སྡུག་བསྔལ་གྱི་རྒྱུ་དང་སྡུག་བསྔལ་དང་དེ་ཡི་རྒྱུ་དང་བཅས་པ་སྤངས་པའི་སྤང་ཐུབ་མཁན་གྱི་འདི་འདྲས་ཅིག་ཡིན་ཙང་རྣམ་པར་བྱང་བའི་ཆོས། ཨ་ནི་འགོག་བདེན་ཐོབ་པའི་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་སྤངས་པའི་སྤངས་པ་ཐོབ་ཚར་བ་ཡིན་ཙང་རྣམ་པར་བྱང་བའི་འགོག་བདེན་གསུང་གི་རེད། མཁྱེན་སོང་ཡ། ད་འདི་ལ་སྡུག་ཀུན་གཉིས་ལ་དོར་བྱའི་ཆོས། ཨ་ནི་འགོག་ལམ་གཉིས་ལ་བླང་བྱའི་ཆོས། ད་མདོར་ན་བླང་བྱའི་ཆོས་དང་ག་རེ་དོར་བྱའི་ཆོས་དང་བླང་བྱའི་ཆོས། ཀུན་ནས་ཉོན་མོངས་བྱེད་ཀྱི་ཆོས་དང་ཨ་ནི་རྣམ་བྱང་ཆོས་ཀྱི་ཆོས། འོ་དེ་འདྲས་ཅིག་རེད། ད་ག་འདྲས་སེ་སྤང་གི་རེད་ཞུས་པ་ཡིན་པ་ཡིན་ན། སྡུག་བསྔལ་རྩ་མེད་བཟོ་བ་ལ་སྡུག་བསྔལ་གྱི་རྒྱུ་རྩ་མེད་བཟོ་དགོས་རེད་གསུངས་རེད། འགོག་བདེན་ཐོབ་པ་ལ་སྡུག་བསྔལ་གྱི་རྒྱུ་དང་བཅས་པ་སྤངས་པའི་འགོག་བདེན་ཐོབ་པ་ལ་ཨ་ནི་འགོག་བདེན་ཐོབ་པའི་གི་ད་རྩ་བ་རྒྱུ་ལམ་བདེན་སྒོམ་དགོས་རེད་གསུངས་རེད། ད་ལམ་བདེན་ག་འདྲས་སེ་སྒོམ་དགོས་རེད་ཞུས་པ་ཡིན་པ་ཡིན་ན། ཁ་སང་ཀྱང་ཞུས་ཡིན་པ། ལམ་བདེན་ཞུ་ཡས་དེ་གཙོ་བོ་ནང་སེམས་ཡར་རྒྱས་འགྲོ་བའི་གི་ཆ་ཅིག་རེད། རེད་བ། ང་ཚོ་རྣམ་མཁྱེན་ལ་གསུང་ཡ་དེ་ད་ག་རེད། ང་རང་ཚོ་སེམས་གོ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 མས་རྣམ་མཁྱེན་གྱི་ངོར་ཐམས་ཅད་མཁྱེན་པའི་ཡེ་ཤེས་གསུང་གི་འདུག་བ། འོ་འདི་ལ་གསུང་གི་རེད། མཁྱེན་སོང་ཡ། ད་འདི་ག་འདྲས་སེ་སྒོམ་གི་ཡིན་ཞུས་པ་ཡིན་པ་ཡིན་ན། ཉིན་རེ་ཉིན་རེ་ད་སེམས་པ་བཟང་པོ་གཞིར་བཞག་པའི་སྟེང་ནས། ཨ་ནི་ང་རང་ཚོ་སེམས་པ་བཟང་པོ་ཡག་པོ་ཡོད་ཞེ་པོ་ཡོད་པ་ཡིན་ན་ཡང་དེའི་སྟེང་ལ་ཡང་སྐྱེ་བ་སྔ་མ་ཅིག་བག་ཆགས་ངན་པའི་དབང་གིས་ང་རང་ཚོ་ཞེ་སྡང་ལས། ཕྲག་དོག་ལས། འགྲན་སེམས་ལས། ཁོང་ཁྲོ་ལས། འཁོན་འཛིན་ལས། རེད་བ། མི་ལ་ཚིག་རྩུབ་ཀྱི་བསམ་བློ་འཁོར་རེད། གནོད་སེམས་ལས་མང་པོ་ཞིག་ཡོང་བསྡད་ཡོད་རེད་ད། ད་སེམས་པ་ད་བཟང་པོ་ཞེ་པོ་ཡོད་རེད་དེ། འདི་སྒང་ལ་ད་འདྲ་མི་འདྲ་ཡོང་བསྡད་ཡོད། འོ་དེ་འདྲ་བའི་སེམས་པ་བཟང་པོ་ཡི་སྟེང་དུ་འདི་རེ་རེ་གླེང་ཡོད་རེད། འདི་ལ་ག་ལེ་ག་ལེ་བསམ་བློ་བཏང་ནས་རེད་བ། རྒྱུ་མཚན་དང་ལྡན་པའི་ཐོག་ནས་བསམ་བློ་བཏང་ད། འདི་འདྲ་བའི་ད་སེམས་མ་རུངས་པ། རེད་བ། རྩ་ཉོན་དྲུག་དང་ཉེ་ཉོན་20་ལ་སོགས་པ་ཚང་མ་ག་ལེ་ག་ལེ་ག་ལེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་བ་ཡིན་པ་ཡིན་ན། སེམས་འདི་ག་ལེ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 ་ཨ་ནི་ད་ལྟ་འཁོར་བའི་སྡུག་བསྔལ། ང་རང་ཚོ་ཁ་སང་ཁེ་ཉིན་ཀ་བགྲོ་གླེང་ཞུས་བཞག་པའི་སྡུག་བསྔལ་མང་པོ་ཞིག་འདུག་བ། སྡུག་བསྔལ་གསུམ། སྡུག་བསྔལ་བརྒྱད། སྡུག་བསྔལ་དྲུག་རེད་བ། ཐ་ན་མཐར་ཐུག་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འོ་འདི་ཚོ་ཚང་མ་ལ་ནི་ ང་རང་ཚོ་སྐྱོ་ཤས་སླེབས་ཡོད་ས་རེད། སྐྱོ་ཤས་ལབ་ན་ང་རང་ཚོ་གི་མི་འདོད་པའི་བསམ་བློ་དེ་ཡོང་གི་ཡོད་ས་རེད་བ། ཨ་ཙི་ད་འདི་ད་ཡག་པོ་ཁྱོན་ནས་མི་འདུག་ད་འདི་ཡོང་ས་དེ་ག་འདྲས་རེད་འདུག་ན་མར་རྩད་གཅོད་བྱེད་ཡོང་དུས་ཨ་ནི་ལས་དང་ཉོན་མོངས་ལ་ཐུག་པ། ད་ལས་དང་ཉོན་མོངས་དེ་ཡང་བསམ་བློ་བཏང་ཡོང་དུས་ལས་ལབ་མཁན་དེ་སོ་བོན་བཟོ་འདྲ་བག་ཆགས་ཅིག་རེད་འདུག་བ། ཉོན་མོངས་ལབ་མཁན་དེ་ཆུ་བཟོ་འདྲ་རེད་ཤག་ཨ་ཙི་འདི་སོ་བོན་དེ་བག་ཆགས་དེ་མ་ཡོང་བའི་དོན་དག་ལ་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་དགེ་བའི་བག་ཆགས་བསམ་བློ་བཏང་ཡ། དགེ་བ་སྒྲུབ་པའི་གི་བསམ་བློ་འཁོར་རེད། རེད་བ། དེ་ནས་ཉོན་མོངས་འདི་ཆུ་འདྲ་པོ་ཡིན་ཙང་འོ་ད་དེ་ཉོན་མོངས་འདི་མེད་པ་བཟོ་ཡ་ལ་ག་འདྲས་བཟོ་དགོས་འདུག་བསམ་བློ་བཏང་ཡོང་དུས་འདོད་ཆུང་ཆོག་ཤེས་བྱེད་ཐུབ་པ་ཡིན་པ་ཡིན་ན་ཁོ་ག་ལེ་ག་ལེ་ག་ལེ་ང་ཚོ་ཆགས་སེམས་ཀྱི་བསམ་བློ་འདི་ཉུང་རུ་ཉུང་རུ་འགྲོ་གི་ཡོད་ས་རེད་བ། འོ་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ཨ་ནི་གཞི་ནས་ང་རང་ཚོ་ད་ཅིག་ལམ་བདེན་སྐྱེ་ཡ་ལ་ཐག་ཉེར་ཉེར་ཕྱིན། གང་ཡིན་ཟེར་ན་ཚོགས་ལམ་སྐྱེ་ཡ་ལ་ཐག་ཉེར་ཉེར་འགྲོ་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ངེས་འབྱུང་སྐྱེ་ཡ་ལ་ཐག་ཉེར་ཉེར་འགྲོ་གི་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་ངེས་འབྱུང་སྐྱེ་བ་ལ་ཨ་ནི་སྡུག་བསྔལ་ལ་སྐྱོ་ཤས་སྐྱེ་དགོས་ཀྱི་རེད། སྡུག་བསྔལ་ལ་ད་ཡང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 ་བསམ་བློ་བཏང་དགོས་ཀྱི་རེད། སྡུག་བསྔལ་མེད་ན་ང་རང་ཚོ་ངེས་འབྱུང་སྐྱེ་གི་མ་རེད། རེད་བ། བདེ་བ་སྐྱེ་མཁན་ཡོད་པ་ཡིན་ན་སྡུག་བསྔལ་ལས་བྲལ་འདོད་ཀྱི་བསམ་བློ་སླེབས་ཀྱི་མ་རེད། སྡུག་བསྔལ་ལས་ཐར་འདོད་ཀྱི་བསམ་བློ་སླེབས་ཀྱི་མ་རེད། སྡུག་བསྔལ་ལས་ཐར་འདོད་ཀྱི་བསམ་བློ་མ་སླེབས་ན། སྡུག་བསྔལ་དེ་ལས་ཐར་པའི་ཐར་པ་དེ་ཡོད་པ་དེ་བསམ་བློ་འཁོར་གི་མ་རེད། འོ་དེ་འདྲའི་ཅིག་གི་བསམ་བློ་འཁོར་ཡས་ཀྱི་དོན་དག་ལ་ང་ཚོ་དང་པོ་དུས་དང་པོར་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་ལབ་མཁན་དེ་ངོ་སྤྲོད་བྱས་ཡས་དེ་འདི་གཅིག་རེད་འདུག་བ། འདི་མེད་པ་འདི་བསམ་བློ་དེ་མ་འཁོར་ན་སངས་རྒྱས་བཅོམ་ལྡན་འདས་ཁྱེད་ཚོ་དང་པོ་ཁོ་རང་དངོས་གནས་སྐྱིད་པ་དེ་ངོ་སྤྲོད་མ་བྱས། དང་པོ་ཁོ་རང་སྡུག་པོ་ཅིག་ངོ་སྤྲོད་བྱས་ཤག་ཟེར་ནས་ཡང་སེམས་ནང་ལ་ཡང་ཅིག་དྲི་བ་ཁྱད་མཚར་དེ་འདྲ་སླེབས་སྲིད་པ་རེད་བ། དེ་འདྲ་མ་རེད་གསུང་གི་ཡོད་རེད་བ། སྡུག་གང་ཡིན་ཟེར་ན་ཚང་མ་ཅིག་བདེ་བ་འདོད་མཁན་ཤ་སྟག་ཡིན་ཙང་རེད་བ། སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་ཚང་མ་བདེ་བ་འདོད་མཁན་ཤ་སྟག་ཡིན་ཙང་། བདེ་བ་འདོད་དགོས་དགོས་ན་བདེ་བ་སྒྲུབ་པ་ལ་འགལ་རྐྱེན་བྱེད་མཁན་དེ་དང་པོ་ངོ་སྤྲོད་བྱེད་དགོས་རེད་བ། མ་རེད་པས། དཔེར་ན་མི་ཞིག་ནག་ཁུང་དཀྱིལ་ལ་འགྲོ་དགོས་ཟེར་ན་ཁྱེད་རང་དེ་ནས་ཕར་གཟབ་གཟབ་བྱེད་ཨ། ཁོ་གཟབ་གཟབ་བྱེད་གཟབ་གཟབ་བྱེད་ལབ་པས་ལ་གཟབ་གཟབ་བྱེད་ས་དེ་སྔོན་ལ་སྟོན་དགོས་ཀྱི་རེད་བ། ཨོ་ལམ་ཁ་ཆ་ག་ས་ཆ་དེ་འདྲ་སླེབས་ཚར་བའི་རྗེས་ལ་དེ་ཨི་ཁུང་ཅིག་ཡོད་རེད། ཨི་དོང་དེ་འདྲ་ཡོད་རེད། འདི་སྐབས་ལ་གཟབ་གཟབ་བྱེད་ལབ་པ་ཡིན་ན་ཨ་ལས་འདི་ཁ་ཐུག་ཡོད་བསམ་ནས་ཨ་ནི་གཟབ་གཟབ་བྱས་ནས་འགྲོ་དགོས་རེད་བ། དང་པོ་ཉེན་ཁ་ཅིག་སྟོན་དགོས་ཀྱི་འདུག་བ། ཨ་ནི་ཉེན་ཁ་དེ་སྟོན་ན་ཉེན་ཁ་དེ་ལས་ཐར་པའི་གི་དོན་དག་ལ་གཟབ་གཟབ་བྱེད་ཀྱི་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་སྡུག་བསྔལ་ལས་ཐར་ཡས་ཀྱི་བསམ་བློ་འཁོར་ཡས་ལ་དང་པོ་སྡུག་བསྔལ་དེ་ངོ་སྤྲོད་མ་བྱས་ན། སྡུག་བསྔལ་དེ་ལས་ཐར་ཡས་ཀྱི་བསམ་བློ་སྐྱེ་གི་མེད་པ་ཡིན་ཙང་ཨ་ནི་དང་པོ་སྡུག་བསྔལ་ངོ་སྤྲོད་བྱེད་དགོས་གནང་དགོས་ཡའི་རྒྱུ་མཚན་གཅིག་རྒྱུ་མཚན་གཙོ་བོ་འདི་རེད། འདི་ཁོ་དངོས་པོའི་གནས་ཚུལ་དང་མཐུན་པ་རེད་བ་ད། དེ་ཡིན་ཙང་གཞིའི་རྣམ་གཞག་གསུང་ཡས་དེ་འདི་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། རེད་བ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་གསུང་ཡས་དེ་གཞི་གི་རྣམ་གཞག་གསུང་སྐུ་མདུན་གསུང་གི་འདུག་བ། འོ་འདི་རེད། ད་འདི་འདྲ་ཡིན་པ་ཡིན་ན་ཨ་ནི། འདི་སྡུག་བསྔལ་བདེན་པ་ཡི་འདི་དཀའ་ངལ་ཡིན་པ་ཡིན་ན། ཨ་ནི་དཀའ་ངལ་འདི་དཀའ་ངལ་ཡིན་པ་ཤེས་པར་བྱེད་ཤོག་གསུང་ཡས་ཀྱི་ཆེད་དུ་སྡུག་བསྔལ་ཤེས་པར་བྱ། རེད་བ། ཨ་ནི་དཀའ་ངལ་འདི་ཡོང་ས་ཀྱི་རྒྱུ་འདི་སྤང་བར་བྱ། ཀུན་འབྱུང་སྤང་བར་བྱ། ད་ཀུན་འབྱུང་འདི་སྤངས་ན་དཀའ་ངལ་ཡོང་ས་ཀྱི་རྒྱུ་འདི་སྤངས་ན་ཁྱེད་རང་འགོག་པ་ཐོབ་ཀྱི་རེད། ཕན་པ་དང་བདེ་བ་ཐོབ་ཀྱི་རེད་གསུངས་ཡོད་འདི་འགོག་པ་མངོན་དུ་བྱ། ད་འདི་ཐོབ་དགོས་པ་ན་ག་རེ་བྱེད་དགོས་རེད་ཟེར་ན་ལམ་སྒོམ་དགོས་རེད་གསུང་གི་འདུག་བ། ཐ་མ་ཐ་མ་དེ་བབས་ས་དེ་སེམས་གོམས་འདྲིས་སྤྲད་དགོས་ཀྱི་འདུག་མ་གཏོགས་སྨོན་ལམ་བརྒྱབ་ནས་ང་ཚོ་ལམ་བདེན་དང་འགོག་བདེན་ལབ་ཡིན་དེ་ཐོབ་པ་མི་འདུག་བ། ཡིན་ན་སྨོན་ལམ་བརྒྱབ་ནས་འགྲིག་གི་མ་རེད། སྨོན་ལམ་བརྒྱབ་དགོས་ཀྱི་རེད། རེད་བ། དགེ་བའི་རྟ་ལ་རབ་ཞོན་ནས། སྨོན་ལམ་སྲབ་ཀྱི་ཁ་ལོ་བསྒྱུར། བརྩོན་འགྲུས་ལྕག་གིས་མྱུར་བསྐུལ་ནས། ཐར་པའི་གླིང་དུ་བགྲོད་པར་ཤོག་ཀླུ་སྒྲུབ་སྨོན་ལམ་ནང་ལ་ཡོད་པ་ནང་བཞིན་སྨོན་ལམ་རྒྱག་དགོས་ཀྱི་རེད། དགེ་བ་སྒྲུབ་དགོས་ཀྱི་རེད། གཙོ་བོ་གཙོ་བོ་དེ་བརྩོན་འགྲུས་གཙོ་བོར་བཏོན་ནས་ཨ་ནི་ང་རང་ཚོ་ཐོས་པ་བསམ་པ་སྒོམ་པ་བྱེད་དགོས་ཀྱི་འདུག་བ། རེད་བ། འདས་པའི་ཟླ་བ་གཉིས་རིང་ང་རང་ཚོ་བགྲོ་གླེང་བྱས་ཡོད་རེད། ག་ལ་གང་འཚམ་དེ་ད་ཕན་ཡོད་རེད་དྲན་གྱི་འདུག་རེད་བ། ད་བསམ་བློ་བཏང་ཡ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་འདི་འདྲའི་ཅིག་གི་ཆོས་མང་པོ་གསུང་དགོས་ཡ་གནད་དོན་ག་རེ་རེད་འདུག་རེད་བ། རྒྱུ་མཚན་ག་རེ་ཟེར་ན། ཆོས་ཀྱི་ཕུང་པོ་84000་གསུང་དགོས་ཡ་དེ། ཁ་སང་ཨ་ཅག་ལགས་ཀྱི་དྲི་བ་ཅིག་སླེབས་སོང་ང་། རེད་བ། ཨ་ནི་བྱམས་པ་དང་སྙིང་རྗེ་སྒོམ་ན་སྐྱེ་གི་ཡོད་པ་ཡིན་ན། ཨ་ནི་འདི་སྡུག་བསྔལ་དང་འདི་འདྲའི་མང་པོ་ཞེ་པོ་ཞིག་གི་འདུག་འདི་རྙོག་དྲ་ཚ་པོ་ཆགས་ཀྱི་འདུག་ཁག་ཡོད་མ་རེད་འདི། ང་རང་ཚོ་ལ་རྙོག་དྲ་བཟོ་མཁན་འདི་ད་གྲངས་ཀ་བརྒྱབ་པ་ཡིན་ན་84000་ཡོད་གསུངས་རེད་བ། 84000། དེ་ལ་དེའི་ཁ་གཏད་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུ་མཚན་དང་ལྡན་པའི་ཐོག་ནས་ཨ་ནི་ཆོས་ཀྱི་ཕུང་པོ་84000་གསུངས་པ་ཡིན་ཙང་། འོ་དེ་ཆ་ཚང་ཧ་གོ་བར་ང་རང་ཚོ་གནོད་པ་བྱེད་མཁན་སུ་སུ་རེད་འདུག་ཁོ་ཡིས་གནོད་པ་བྱེད་ཀྱི་འདུག་ཁོ་ཡིས་གནོད་པ་བྱེད་ཀྱི་འདུག་ང་ཚོ་ནད་ན་ཚ་མང་པོ་ཞེ་པོ་རེད་བ། ནད་ན་ཚ་ལ་བབས་སྨན་བཟོ་དགོས་འདུག་སྨན་གཅིག་རང་གཅིག་བཟོས། བཞག་བཞག་པ་ཡིན་ན་ད་འགྲིག་གི་ཡོད་མ་རེད་པ། ད་འཛམ་བུ་འདི་ལ་ནད་ན་ཚ་ག་ཚོད་ཡོང་གི་འདུག་འོ་དེ་གཅིག་པ་གཅིག་རྐྱང་རེད། ནད་ན་ཚ་རེ་རེ་ལ་དཔག་པའི་སྨན་རེ་རེ་བཟོ་དགོས་པ་ནང་བཞིན། ང་རང་ཚོ་ལ་སེམས་པ་མ་སྐྱིད་པ་བཟོ་མཁན་རེ་རེ་ལ་སེམས་པ་སྐྱིད་པ་རེ་རེ་ཡི་ཁ་གཏད་བཅག་དགོས་པའི་གནད་དོན་འདི་ལ་ཐུག་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་གསུང་དགོས་ཡ་གཅིག་འདི་རེད། ད་འདི་མཁྱེན་པ་བྱེད་དགོས་རེད། མེད་ན། ཨ་ནི་ང་རང་ཚོ་ཨ་ཙི་འདི་གཅིག་བྱས་ན་འགྲིག་གི་འདུག་བ། འདི་མང་པོ་ཞེ་པོ་གསུངས་ཤག་མགོ་ན་ཡ་རེད་ཟེར། ཡང་སངས་རྒྱས་བཅོམ་ལྡན་འདས་ཁྲེལ་རྒྱག་ཡོད་མ་རེད་ད། རེད་བ། ངས་ལབ་རྒྱུ་དེ་ཡིན་གཅིག་མིན་གཅིག་ཉན་དགོས་མ་རེད་གསུངས་རེད། དགོས་ཀྱི་ཡོད་པ་ཡིན་ན་བསྡད་ཡོད་ད་ཟེར་ནས། ངས་ལམ་སྟོན་ངས་ལམ་ཁ་སྟོན་བཞག་ཡོད་གསུངས་རེད། ལམ་ཁ་དེ་ལ་འགྲོ་དང་མ་འགྲོ་སོ་སོའི་འདོད་པ་རེད་གསུངས་རེད། རེད་བ། ཁྲེལ་ཁྱོན་ནས་སྐྱོན་གྱི་མི་འདུག་བ། སངས་རྒྱས་བཅོམ་ལྡན་འདས། ཆོས་ལུགས་གཞན་དག་ཚོ་ཡོད་པ་ཡིན་ན། ཁོང་གིས་གསུངས་པ་རེད། ད་ག་རང་ཉན་དགོས་རེད་མ་གཏོགས་རྒྱུ་མཚན་ཁྱོན་ནས་མི་འདུག་བ། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་གསུངས་པ་དེ་དེ་འདྲས་ཅིག་ཡིན། བྱས་ན་ནི་དེ་རེད། མ་བྱས་ན་སོ་སོའི་འདོད་པ་རེད་ཟེར་ནས་རེད་བ། ཡིན་ན་ངས་ལབ་རྒྱུ་ཆ་ཚང་ཡིད་ཆེས་མ་བྱེད། བརྟག་དཔྱད་བྱེད་གསུང་གི་འདུག་བ། འདི་ཚོ་དངོས་གནས་ནུས་པ་ཆེན་པོ་དང་དངོས་གནས་སྤོབས་པ་བྱ་འོས་པ་དེ་རེད་འདུག་བ། རེད་བ། འགྲོ་དང་མ་འགྲོ་སོ་སོའི་འདོད་པ་རེད། དེ་ནས་འགྲོ་གི་མེད་ལབ་ནས་ནི་འགྲིག་གི་ཡོད་མ་རེད། སོ་སོ་སྐྱིད་པོ་ནི་དགོས་ཀྱི་ཡོད་རེད། སྐྱིད་པོ་དགོས་ཀྱི་ཡོད་ན་སྐྱིད་པོ་གི་རྒྱུ་མ་བསྒྲུབ་ན་འགྲིག་གི་མ་རེད་གསུང་གི་རེད་བ་ད། ངས་ནི་ཁྱེད་ལ་ཐར་པའི་ལམ་སྟོན་གྱི། ངས་ནི་ཁྱེད་རང་ཚོ་ལ་ཐར་པ་ཐོབ་པའི་གི་ལམ་ཁ་སྟོན་བཞག་ཡོད་གསུང་གི་རེད་བ་ད། ཐར་པ་རང་ལ་རག་ལས། ཁྱེད་རང་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་མི་འདུག་ཁྱེད་རང་ལག་པ་ལ་ཡོད་གསུང་གི་འདུག་བ། ད་དེ་ཚོ་ཐག་ཆོད་ས་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ལྕགས་ཀྱུ་ཡིས་ང་ཚོ་འཁོར་བ་ལས་ཐར་བཅུག་ཡོད་མ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཐུགས་རྗེ་བྱིན་རླབས་ཡོད་པ་རེད། ཉི་མའི་འོད་ཟེར་ཤར་བ་ནང་བཞིན་རེད། ཉི་མའི་འོད་ཟེར་ད་ག་རེད་འདུག་བ། ཕྱི་ལོགས་ལ་ཉི་མ་ཁྲ་ལི་མེ་ཤར་ཏེ་ཉི་མ་སྐྲག་དགོས། ཉི་མ་སྡུག་དགོས་ཡོད་པ་ཡིན་ན་ཉི་མ་ཡོད་ས་ལ་འགྲོ་དགོས་རེད་མ་གཏོགས་ཁང་པ་ནང་ལ་འདི་ནས་ཨ་ཆུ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 ་སོ་ཉི་མ་འདི་ཁྱེར་ད་ཁང་པ་ནང་ལོགས་ལ་ཁྱོན་ནས་སླེབས་ཀྱི་མི་འདུག་ལབ་བསྡད་པ་ཡིན་ན། བྲག་ཕུག་ནང་ལ་བསྡད། ཁང་པ་ནང་ལ་འཛུལ་ནས་ཉི་མ་ཁང་པ་ནང་ལ་ག་པར་སླེབས་ཀྱི་རེད། སླེབས་ཀྱི་མ་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། ཉི་མ་སྡུག་དགོས་ཡོད་པ་ཡིན་ན་ཕྱི་ལོགས་ཉི་མ་ཡོད་ས་ལ་འགྲོ་དགོས་རེད་གསུངས་རེད། དེ་དང་གཅིག་པ་གཅིག་རྐྱང་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་འོད་ཟེར་དེ་སེམས་ཅན་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། གསུང་གི་འོད་ཟེར་དེ་ལ་ད་ཕོག་དང་མ་ཕོག་ལབ་མཁན་དེ་སེམས་ཅན་ཁོ་རང་གི་སྐྱོན་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱོན་མ་རེད་གསུངས་རེད་ད། འོ་འདི་མཁྱེན་པ་གནང་དགོས་རེད། མཁྱེན་སོང་། འོ་དེ་འདྲས་ཅིག་རེད། ད་འགོག་པ་དེ་ལ་འདི་འདྲས་མ་གཏོགས་དམིགས་བསལ་གང་ཞུ་ཡ་མི་འདུག་ཨ་ནི་ང་རང་ཚོ་དུས་ཚོད་ག་ཚོད་སླེབས་འདུག་འོ་དེ་བྱས་ད་སྐར་མ་20་རིང་ག་ང་རང་ཚོ་དྲི་བ་དྲིས་ལན་ཡིན། ཡ་དྲི་བ་ཡོད་པ་ཡིན་ན་ཨ་ནི་ཚུར་ཅིག་ཞལ་པར་ཅིག་གནང་རོགས་གནང་། ཡ་ད་དྲི་བ་ག་རེ་ཡོད་པ་གནང་རོགས་གནང་། དྲི་བ་མེད་ན་ཨ་ནི་བཞག་ཡ་ཡིན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ག་རེ་ལ་དྲི་བ་བཏང་ན་འགྲིག་གི་རེད། རེད་བ། དྲི་བ་གནང་ཡ་ལ་རྣམ་པ་ཚོ་འཚེར་སྣང་མ་གནང་། ནོར་ན་ག་ཡ་མ་རེད། ང་རང་ཚོ་བགྲོ་གླེང་ཞུ་བར་ད་ནོར་གི་འདུག་ང་རང་ཚོ་བོད་པ་འདི་ལ་ད་ག་འདི་ཡོད་རེད་བ། ད་ཨ་ཙི་ད་ག་འདྲ་རེད་མ་ཡོང་བ་ཅིག་ཞེད་ནས་རེད་བ། འོ་ཡ་དེ་ཆོས་གྲོགས་ཅིག་གིས་ཅིག་སླེབས་སོང་ད། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། བཀྲ་ཤིས། སྐུ་ཁམས་བཟང་། ཨོ་ལེ་ད་ཁོང་འདི། མ་རེད་མ་རེད། ད་ག་རེད། གསུང་གནང་གསུང་གནང་། གསུང་གནང་གསུང་གནང་། ཏག་ཏག་རེད། དགེ་བཤེས་ལགས་ད་ཕ་ག་ཅིག་གསུང་ཞུ་ད་ཡང་དེ། མ་རེད་མ་རེད་མ་རེད། ཕ་ཏོ་ངས་བཤད་རྒྱུ་དེ་རྗེས་ལ་ཕ་གིར་སླེབས་ཡོང་གི་རེད། གསུང་གནང་། ཨ་ལེ། དགེ་བཤེས་ལགས་འདི་བཀའ་འདྲི་ཞུ་དེ་ག་ཡ་ག་རེ། ཏ་རིག་16་17་ལ་ཡ་འདི་ལ་བ་ཅིག་ས། ཏ་རིག་16་17་ལ་ཞུ་གི་རེད། དགེ་བཤེས་ལགས་ཞུ་གི་འདུག་ལགས་སེ། དེ་ངས་རེ་སྐུལ་ཞུ་ཡ་དགེ་བཤེས་ལགས། ད་ལྟ་ཏ་རིག་16་17་ལ་རྒྱལ་བ་རིན་པོ་ཆེ་རིན་ཆེན་ཕྲེང་བ་གིས་འདི་ཅིག་གསུང་ཆོས་ཤིག་གནང་གི་འདུག་དེའི་ཐོག་ལ་དགེ་བཤེས་ལགས་ཏོག་ཙམ་ཅིག་དུས་ཚོད་ཡོད་ན་ངོ་སྤྲོད་ཅིག་གནང་རོགས་གནང་ཞུ་དགོས་བསམས། ཡང་འདི་ང་ཚོ་རྗེས་མ་ཉན་དུས་ག་ནས་ཅིག་གོ་རྒྱ་ཆེ་བ་དང་གཏིང་ཟབ་པ་གོ་ཡས་ཀྱི་རེ་བ་འདྲ་ཞིག་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་དཀོན་མཆོག་ལགས། ལགས་སོ། ཨོ་ཡ། ད་ལྟ་ང་ཚོ་ཆོས་གྲོགས་ལགས་ཀྱིས་འདི་གསུང་གི་འདུག་ཅི་ལྟར་འདི་ངེད་ལ་དྲན་དང་དྲན་བསྡད་ཡོད་རེད་བ། ཡང་དེ་ཕྱག་དཔེ་དེ་སྔ་སང་སང་ཕུལ་ཡས་དེ་རྣམ་པ་ཚོ་ཏོག་ཙམ་ཀློག་པ་ཡིན་པ་ཡིན་ན་ང་རང་ཚོ་ཡིད་རྐྱང་རྐྱང་སྒུག་མ་བསྡད་པ་བྱས། ད་ལྟ་ཆོས་གྲོགས་ཡིས་འདི་གསུང་གི་འདུག་ ཚེས་16་དང་17་ལ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་རིན་ཆེན་ཕྲེང་བ་ལེའུ་དང་པོ་དང་བཞི་པའི་གི་བཀའ་ཁྲིད་ཅིག་ཡོད་རེད་བ། འོ་འདི་སྐུ་མདུན་གྱིས་མ་གནང་གོང་ནས་ང་རང་ཚོ་ལ་ཏོག་ཙམ་བགྲོ་གླེང་བྱེད་ན་ཟེར་ནས་བགྲོ་གླེང་བྱས་པ་ཡིན། ཏོག་ཙམ་ཕན་ཐོགས་ས་རེད་གསུང་གི་འདུག་བདེན་པ་རེད་རེད་བ། ཡིན་ན་ཡང་ང་ལ་འདི་འདྲའི་ཞིག་ད་རིན་ཆེན་ཕྲེང་བ་དང་བགྲོ་གླེང་ཞུ་ཡས་ངས་འདི་འདྲའི་ཚིག་གཅིག་གཉིས་ད་ངས་ཕལ་ཆེར་ཞུ་ཐུབ་ཀྱི་ཡོད་རེད། རྒྱས་ཤིང་རྒྱས་པ་ངས་ཞུ་ཐུབ་ཀྱི་མ་རེད། ཡིན་ན་ཡང་ང་རང་ཚོ་བགྲོ་གླེང་ཞུས་པ་ཙམ་གྱིས་ངས་སྔ་སང་སང་ད་བདུན་ཕྲག་གཅིག་ཙམ་སྔོན་ནས་རྣམ་པ་ཚོ་ལ་རིན་ཆེན་ཕྲེང་བ་འདི་ཕུལ་དགོས་པའི་གནད་དོན་གཅིག་འདི་རེད། རྣམ་པ་ཚོ་གཅིག་ཀློག་ཐུབ་པ་ཡིན་པ་ཡིན་ན། ལེའུ་དང་པོ་འདི་མང་ཆེ་བ་མངོན་མཐོ་ངེས་ལེགས་སྒྲུབ་སྟངས་རྐྱང་རྐྱང་རེད། མི་དགེ་བ་བཅུ་ག་འདྲས་སྤོང་དགོས་རེད། འདོད་ཆགས་ལབ་ན་ག་འདྲས། ཞེ་སྡང་ལབ་ན་ཕྲག་དོག་ལུས་ཀྱི་མི་དགེ་བ་ཆ་ཚང་རེ་རེ་གསུངས་བཞག་རྣམ་པ་ཚོ་གཅིག་ཀློག་ཐུབ་ན་ཟེར་ནས་གཅིག་འདི་བྱས་པ་རེད། ཁ་ཤས་མི་ཀློག་ཡོད་ས་རེད། ད་ནི་ཆོས་གྲོགས་དྲི་བ་གནང་མཁན་ཆོས་གྲོགས་ཅིག་མིན་འདི་འདྲས་ཅིག་ཏན་ཏན་ཀློག་ཡོད་པ་ཡིན་ཙང་འདིའི་ཐོག་ནས་ད་རེ་འདུན་གནང་བ་རེད་བ། ཁོ་རང་གིས་འདི་གསུང་གི་འདུག་སྔོན་ལ་ནས་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་མ་གནང་གོང་ནས་བགྲོ་གླེང་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་རྗེས་ལ་སྐུ་མདུན་གྱིས་དངོས་གཞིའི་བཀའ་ཆོས་གནང་པའི་སྐབས་ལ་ཨ་ནི་སྐུ་མདུན་མཛད་བྲེལ་ཆེན་པོ་རེད། ཨ་ནི་འདི་འདྲའི་རྐང་རེ་རེ་འགྲེལ་བཤད་རྒྱག་ཡའི་དུས་ཚོད་ཡོད་མ་རེད། རེད་བ། འོ་འདི་འདྲ་ཡིན་ན་འདིའི་སྐབས་ལ་ཨ་ནི་དོན་དག་ཏོག་ཙམ་ཡག་པོ་གོ་ཡ་གི་ཆེད་དུ་འདི་འདྲ་ཞིག་ངོ་སྤྲོད་ཅིག་བྱས་ན་བགྲོ་གླེང་ཅིག་བྱུང་ན་གསུང་གི་འདུག་རེད་བ། འདི་ཡག་པོ་འདུག་རེད་བ། ངའི་ངོས་ནས་ད་འདོད་པ་ཡོད། རྣམ་པ་ཚོ་ཡང་ཅིག་ཉོབ་སྣང་འདི་འདྲ་མེད་པ་ཡིན་ན། རེད་བ། ཉོབ་སྣང་འདི་འདྲ་མེད་པ་ཡིན་ན་ང་རང་ཚོ་སང་ཉིན། སང་ཉིན་སྐུ་མདུན་གྱི་བླ་གཟའ་ཏག་ཏག་འཁེལ་གྱི་འདུག་བ། གཟའ་ལྷག་པ། སང་ཉིན་ནས་ལམ་བདེན་གྱི་རྣམ་པ་དེ་དེ་བཞིན་བཞག་ན་ཡང་རེད། དེ་རིང་དགོང་དག་ངོ་སྤྲོད་བྱུང་ན་ཡང་རེད། རེད་བ། ལམ་བདེན་གྱི་རྣམ་པ་དེ་ཨ་ནི་ངོ་སྤྲོད་དེ་རིང་དགོང་དག་བྱས་པ་ཡིན་ན་ག་འདྲས་བྱས་ན་འདི་བྱེད། ཨ་ནི་སང་ཉིན་ནས་ང་རང་ཚོ་ཉི་མ་གཟའ་ལྷག་པ་ཕུར་བུ་པ་སངས་སྤེན་པ། ཉི་མ་ལ་ཡོད་རེད་བ། ད་ཞོགས་ཀས་ཞོགས་ཀས་ཞོགས་ཀས་རིན་ཆེན་ཕྲེང་བ་ད་ལེའུ་དང་པོ་འདི་རོབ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 ་ཅིག་བགྲོ་གླེང་བྱས་ན་ཡང་མ་འགྲིག་པ་ཡོད་ཀྱི་མ་རེད་དྲན་གྱི་འདུག་རེད་བ། འོ་འདི་རྣམ་པ་ཚོ་དགོངས་པ་ཅིག་བཞེས་གནང་དང་རེད་བ། ཁ་སང་ཁྱེད་འདི་ངེད་ལ་ནི་ང་ཅིག་དྲན་དྲན་སོང་རེད་བ། དེང་སང་ད་སྔོན་མ་སྐྱབས་མགོན་རིན་པོ་ཆེ་སྔ་མ་དང་མ་འདྲ་བ་རེད་བ། སྐུ་མདུན་གྱི་ཞོགས་པའི་བཀའ་ཆོས་གནང་རྒྱུ་དེ་ཉིན་གུང་ད་ག་བཀའ་ཆོས་ཐོག་ལ་ཨ་ནི་མི་ཡང་བསྐྱར་དྲི་བ་དྲིས་ལན་རྡ་རམ་ས་ལ་ལ་གནང་དགོས་པ་རེད། ངོ་མ་བྱས་པ་ཡིན་ན་ད་ག་གནང་དགོས་ཀྱི་རེད་བ། ང་རང་ཚོ་འདི་ཡོང་གི་ཡོད་མ་རེད་བ། སྒྲོལ་མ་འབུམ་སྡེའི་སྐབས་ལ་འདི་ཐབས་ཤེས་ག་ལ་གང་འཚམ་ཅིག་བྱས་པ་ཡོད་རེད། ཡིན་ནའི་ཐ་ལ་ཁྲོམ་པ་ཅིག་ཕན་ཡོད་རེད། བྱུང་ན་ད། སྐུ་མདུན་གྱིས་གང་ངོ་སྤྲོད་བྱས་པ། བླ་མས་ཀྱིས་གང་ངོ་སྤྲོད་བྱས་པ་དེ་ཉིན་གུང་ད་ག་རང་ལ་ཡང་བསྐྱར་བསྐྱར་བཤད་བྱུང་ནའི་རེད། དྲི་བ་དྲིས་ལན་ཅིག་ཡོད་པ་ཡིན་ན་འཇུག་པོ་ཅིག་ཡོང་གི་རེད་བ། འོ་འདི་འདྲས་ཅིག་རེད། འདི་ང་རང་ཚོ་གནང་ཐུབ་ན་ད་གནང་ཐུབ་ན་ཟེར་ན། ད་བྱེད་ཐུབ་ན་ད་དཔེ་ཡག་པོ་འདུག་རྣམ་པ་ཚོ་ཡང་ཉོབ་སྣང་མ་སླེབས་ན་རེད་བ། འདི་ཚོ་རིན་ཆེན་ཕྲེང་བ་ཞུ་ཡས་དེ་ཞོ་གཅིག་ནས་བསམ་བློ་བཏང་དུས་ཅིག་མགོན་པོ་ཀླུ་སྒྲུབ་ཀྱི་ལྗགས་རྩོམ་གནང་ཕྱོགས་ད་མཁྲེགས་པོ་ཞེ་པོ་ཡོད་རེད་ཟེར། སྔ་མ་ང་རང་ཡང་འདི་འདྲ་དྲན་མྱོང་རེད་བ། ཨ་ནི་ལས་སླ་པོ་རྐྱང་རྐྱང་ཚེ་འདས། ཕྱིས་སུ་སྐྱབས་མགོན་རིན་པོ་ཆེ་ད་རིན་ཆེན་ཕྲེང་བ་ལྟ་དགོས་རེད། གལ་ཆེན་པོ་རེད་ཟེར་ནས་ཨེ་འདྲས་གསུངས་ཡོང་དུས་ཏི་ཏི་ཏི་མཇལ་ཡོང་དུས་འོ་ད་འདི་ཡང་འདི་རེད་འདུག་བ། འདི་ཡང་འདི་རེད་འདུག་དངོས་གནས་རེད་འདུག་བ་ཟེར་ནས་ཀླུ་སྒྲུབ་ལ་བཀའ་དྲིན་རྗེས་སུ་དྲན་པ། ཨ་ནི་དངོས་གནས་ད་རྒྱ་གར་གྱི་མཁས་པའི་གི་གསུང་འདི་ཅིག་བསླུ་བ་མེད་པ་དང་ག་ཞིག་འོ་རེད། ད་ཅིག་སེམས་ནང་ལ་ཅིག་སླེབས་ཀྱི་འདུག་བ། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་དཔལ་ནཱ་ལེནྡྲ་གི་ད་བརྒྱུད་པ་ཡིན་ཟེར་ནས་ང་རང་ཚོ་སྤོབས་པ་མཐོ་བའི་ཐོག་ནས་བཤད་འོས་པ་འདི་ཁོ་རང་ཚོ་གི་ཐུགས་རྗེ་བཀའ་དྲིན་ཡིན་ཙང་ཚང་མས་ཀྱིས་འདི་དགོངས་པ་བཞེས་དགོས་ཀྱི་འདུག་རེད་བ། འོ་དེ་འདྲས་ཅིག་ཡིན། ཨ་ནི་ཉི་མ་སང་ཉིན་ནས་ང་རང་ཚོ་ཞོགས་ཀས་ཞོགས་ཀས་རེད་བ། ཆུ་ཚོད་1་1་ཙམ་ད་ལྟ་རིན་ཆེན་ཕྲེང་བ་ལེའུ་དང་པོ་འདི་བགྲོ་གླེང་ཅིག་བྱས་ན་མ་རེད་པས། འགྲིག་ས་རེད་འགྲིག་ས་མ་རེད། རྣམ་པ་ཚོ་དགོངས་པ་ཅིག་བཞེས་གནང་རེད་བ། ད་དེ་ཆོས་གྲོགས་ཅིག་གིས་རེ་འདུན་གནང་བ་རེད། འདི་ཁ་རང་ཅིག་རེད་བ། འོ་དེ་འདྲས་ཅིག་ཡིན། འོ་དེ་འདྲས་ཅིག་རེད། དེ་ནས་འོ་འདི་ཅིག་གཏན་འཁེལ་བ་ཅིག་བྱས་བཞག་ན་རེད་བ། དེ་ནས་ག་རེ་གསུངས་འདུག་དགེ་བཤེས་ལགས། Please can you tell one more time ཞི་བ། ཨ་ལས་འོང་། ད་ལྟ་འགོག་བདེན་གྱི་རྣམ་པ་བཞི་ཡི་ནང་ནས་ཞི་བ་ལབ་མཁན་དེ་ཡང་བསྐྱར་ལབ་རོགས་བྱེད་གསུང་གི་འདུག་རེད་བ། ད་འགོག་པ་ཞི་བ་གསུང་ཡས་འདི་ང་རང་ཚོ་སེམས་ཉོན་མོངས་ཉོན་མོངས་ལབ་མཁན་དེ་འདི་རེད་བ། ཉོན་མོངས་ལབ་མཁན་དེ་སེམས་མ་ཞི་བར་བྱེད་མཁན་རེད་བ། ཉོན་མོངས་ཞུ་ཡས་དེ་སེམས་མ་ཞི་བར་བྱེད་མཁན། སེམས་མ་སྐྱིད་པ་བཟོ་མཁན་ཅིག་ཆགས་བསྡད་ཡོད་རེད། རེད་བ། ཞི་བ་གསུང་ཡས་དེ་སེམས་སྐྱིད་པ་བཟོ་མཁན། སྐྱིད་པ་དེ་ལ་ཞི་བ་གསུང་གི་རེད། སེམས་པི་སི་ཡོད་མཁན་དེ་ལ་ཞི་བ་གསུང་གི་རེད་བ། དེ་ཡིན་ཙང་འགོག་བདེན་དེ་ལ་ཞི་བ་གསུང་དགོས་ཡས་དེ་ག་རེ་ཞུས་པ་ཡིན་པ་ཡིན་ན། འགོག་བདེན་དེ་གིས་ ག་རེ་ཞི་བར་བྱེད་པའི་འགོག་བདེན་འདི་ག་རེ་ཞི་བར་བྱེད་པའི་མེད་པ་བཟོ་བའི་གི་ད་འབྲས་བུ་རེད་ཞུ་བ་ཡིན་ན། སྡུག་བསྔལ་གྱི་རྒྱུ་ཨ་ནི་ཉོན་མོངས། སྡུག་བསྔལ་གྱི་རྒྱུ་འདི་ལས་དང་ཉོན་མོངས་རེད་བ། ཉོན་མོངས་སྡུག་བསྔལ་གྱི་རྒྱུ་ཉོན་མོངས་ཡོད་ཕྱིན་ཆད་ལ་ང་ཚོ་མ་ཞི་བ་བྱེད་མཁན་མ་སྐྱིད་པ་བཟོ་མཁན་ཅིག་རེད། འདི་མེད་པ་བཟོ་དུས་ཨ་ནི་ག་རེ་ཆགས་པ་རེད། ཨ་ནི་ཞི་བ་ཆགས་པ་རེད་བ། ད་སྡུག་བསྔལ་སྐྱེ་ས་ང་རང་སོ་སོ་གི་སྡུག་བསྔལ་མཉམ་དུ་འཛིང་བའི་ད་ཁེ་བཟང་དེ་རག་ཚར་བ་ཡིན་ཙང་འོ་འདི་ལ་ཞི་བ་གསུང་གི་རེད། མཁྱེན་སོང་། སྡུག་བསྔལ་གྱི་རྒྱུ་ཉོན་མོངས་དེ་མ་ཞི་བ་མ་སྐྱིད་པ་བཟོ་མཁན། འདི་སྤངས་པ་ཡིན་པ་ཡིན་ན་ཨ་ནི་ཞི་བ་འགོག་བདེན། ཁོ་རང་སྤང་མཁན་དེ་སུ་རེད་ཟེར་ན་ལམ་བདེན་ཡིན་ཙང་ནི་ང་རང་ཚོ་ད་ཞི་བའི་གི་འབྲས་བུ་ཞུ་ནའི་རེད། ཞི་བ་ཞུ་ནའི་རེད། ད་ག་རེད་ད། མཁྱེན་སོང་ཡ། ད་ཞི་བ་ཞི་བ་གསུང་ཡ་དེ། འགོག་པའི་འགོག་བདེན་གྱི་རྣམ་པ་བཞི་ཡོད་པའི་ནང་ནས་འགོག་པ་ཞི་བ་གསུང་ཡ་དེ། མ་ཞི་བ་མེད་པ་བཟོ་བའི་གི་ད་གྲུབ་འབྲས་དེ་རེད། མ་ཞི་བ་ཅིག་འདུག་བ། སེམས་མ་སྐྱིད་པ་བཟོ་མཁན་གྱི། སེམས་མ་སྐྱིད་པ་བཟོ་མཁན་མེད་པ་བཟོས་པ་དེ་ཡིན་ཙང་ནི་ཞི་བ་ཆགས་པ་རེད། སེམས་མ་སྐྱིད་པ་བཟོ་མཁན་དེ་སུ་རེད། ཉོན་མོངས། དེའི་ནང་ནས་ཁོང་ཁྲོ། རེད་བ། ཕྲག་དོག་འགྲན་སེམས་དེ་ཚོ་རེད་བ་ད། མཁྱེན་སོང་། འོ་འདི་རེད་ད། ཞི་བ་ཞུ་ཡ་དེ། མ་ཞི་བ་བྱེད་མཁན་དེ་ཉོན་མོངས་ཁོང་ཁྲོ་ཞེ་སྡང་འགྲན་སེམས་དེ་ཚོ་རེད། ད་ཨ་ནི་ལམ་བདེན་གྱིས་མེད་པ་བཟོ་ཡོང་དུས་ཞི་བ་དེ་ག་རེ་ཐོབ་དགོས་རེད་ཟེར་ན་ཁེ་བཟང་དེ་རེད་བ་ད། ཁེ་བཟང་དེ་ལ་ང་ཚོ་ཞི་བ། བེ་ནི་ཕིཊ། མཁྱེན་སོང་། འོ་འདི་རེད། དེ་ནས་ད་ལྟ་བརྟུལ་ཞུགས་དང་ཆོས་གྲུབ་ལགས་ཀྱི་ཞལ་པར་ཅིག་འབྱོར་སོང་། ཀརྨ་ལགས་ཞལ་པར་བཀྱག་རོགས་གནང་། ཀརྨ་ལགས་གསུང་རོགས་གནང་། ཀརྨ་ལགས་གསུང་རོགས་གནང་། ཁྱེད་རང་ཞལ་པར་དེ་ཞལ་ལ་ཕར་སྦྱར་ན་གོ་གི་མི་འདུག་གསུང་གནང་དང་། གསུང་གནང་། དྲི་བ་འདི། ལགས། དྲི་བ་དེ་འདི་ཡིན། ལགས་སོ། སྟོང་ཉིད་དེ་འགོག་བདེན་སྒང་ལ་ཐོབ་ཀྱི་ཡོད་ན་ལམ་བདེན་ཡང་ཐོབ་ཀྱི་ཡོད་ན། ཨ་ལས་ལགས་སོ། སྟོང་ཉིད་དེ། ལགས་སོ། ལགས་སོ་ལགས་སོ། ལགས་སོ་ལགས་སོ། ལགས་སོ། ལགས་སོ། འོ་ཐུགས་རྗེ་གནང་། ད་ལྟ་ཀརྨ་ལགས་ཀྱིས་འདི་གསུང་གི་འདུག་ཤི་ཀ་གོ་ནས་རེད་བ། སྟོང་ཉིད་འདི་འགོག་བདེན་རེད་པས་ལམ་བདེན་རེད་ཟེར་ནས་རེད་བ། སྟོང་ཉིད་འདི་ལམ་བདེན་སྒང་ལ་འགྲོ་གི་མ་རེད་རེད་བ། ལམ་བདེན་ལབ་མཁན་འདི་ཁོ་འདུས་བྱས་ཀྱི་ཆོས་ཅིག་ཆགས་བསྡད་ཡོད་རེད། འགྱུར་བ་འགྲོ་མཁན་ཅིག་རེད་བ། ཁོ་ལེགས་པའི་ཆ་ཅིག་ཆགས་བསྡད་ཡོད་རེད། སྟོང་པ་ཉིད་ལབ་མཁན་འདི་འགྱུར་བ་མ་འགྲོ་མཁན་རེད་བ། རང་བཞིན་གནས་རིགས་གསུང་གི་རེད་བ། འགྱུར་བ་མ་འགྲོ་མཁན་ཅིག་ཆགས་བསྡད་ཡོད་རེད། སྟོང་ཉིད་ཡང་འགོག་བདེན་རེད་ལབ་ན་དེ་ཡང་མ་རེད། མི་འདི་ག་རེ་ཞུ་བ་རེད་ད། འདི་འདྲའི་བཟོ་འདྲ་རེད། སྟོང་ཉིད་འདི་འགོག་བདེན་རེད་པས་ལབ་པ་ཡིན་པ་ཡིན་ན་ཡང་མ་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། ཚོང་པ་འདི་ཁེ་བཟང་རག་ཚར་མཁན་ཚོང་པ་རེད་པས་ལབ་པ་ནང་བཞིན་རེད་ད། རེད་བ། སྟོང་ཉིད་འདི་འགོག་བདེན་རེད་པས་ཟེར་ནས་དྲི་བ་སླེབས་པ་ཡིན་པ་ཡིན་ན། ཚོང་པ་འདི་ཁེ་བཟང་རག་ཚར་མཁན་ཚོང་པ་རེད་པས་ལབ་པ་ཡིན་པ་ཡིན་ན་ང་ཚོ་ལན་རྒྱབ་ཐུབ་ཀྱི་མ་རེད་བ། མཁྱེན་སོང་། སྟོང་ཉིད་འདི་ལམ་བདེན་མ་རེད། སྟོང་པ་ཉིད་ལབ་མཁན་འདི་འདུས་མ་བྱས་ཀྱི་ཆོས། རེད་བ། ནེ་ཅར་འདི་རེད། རེད་བ། ཨ་ནི་ལམ་བདེན་ལབ་མཁན་འདི་རྒྱུ་དང་རྐྱེན་ལ་བརྟེན་བཞག་པའི་གི་ད་ལེགས་པའི་ཆ་ཅིག་རེད། ལེགས་པའི་སེམས། སེམས་ཞི་བདེ་ཞི་བ་ཅིག་རེད། རེད་བ། འོ་འདི་གཅིག་བྱས་ལམ་བདེན་མ་ཡིན་པའི་རྒྱུ་མཚན་དེ། དེ་ནས་སྟོང་པ་ཉིད་འདི་འགོག་བདེན་རེད་པས་ལབ་ན། འདི་ལ་ངས་དཔེ་ཞུ་ཡིན་པ། ཚོང་པ་འདི་ཁེ་བཟང་རག་ཚར་མཁན་ཅིག་རེད་པས་ལབ་པ་ཡིན་པ་ཡིན་ན་ང་ཚོ་ལན་རྒྱབ་ཐུབ་མ་རེད། དེ་ནང་བཞིན་སྟོང་པ་ཉིད་དེ་ལ་འགོག་བདེན་ཡིན་མཁན་ཡོད་རེད། འགོག་བདེན་མ་ཡིན་མཁན་ཡོད་རེད། ཨ་ནི་ཚོང་པ་འདི་ལ་ཁེ་བཟང་རག་ཚར་མཁན་ཡོད་རེད། ཁེ་བཟང་མ་རག་མཁན་ཡོད་རེད་བ། འོ་དཔེ་དེ་ནང་བཞིན་རེད། དེ་ལ་སྟོང་པ་ཉིད་ལ་འགོག་བདེན་ཡིན་མཁན། འགོག་བདེན་འདི་སྟོང་པ་ཉིད་ཡིན་གསུངས་རེད། སྟོང་པ་ཉིད་བྱས་ཙམ་པ་འགོག་བདེན་མ་ཡིན་གསུངས་རེད། ད་འདི་སོ་རུ་འདི་ད་ཡིན་ངས་ཚོང་པ་དང་འདི་ལ་ཁེ་བཟང་ལ་དཔེ་བཞག་རེ་ཡིན་པ་འདི་བྱས། ཨ་ནི་གཉིས་པ་འདི་ལ་མི་འདི་བུ་རེད་པས་ལབ་པའི་སོ་རུ་ཆགས་རེད་ད། མི་འདི་ལ་བུ་ཡོད་མཁན་ཡོད་རེད། བུ་མོ་ཡོད་མཁན་ཡོད་རེད་བ། དེ་ནང་བཞིན་སྟོང་པ་ཉིད་འདི་འགོག་བདེན་རེད་པས་ལབ་ན་འདི་ལ་སྟོང་པ་ཉིད་ལ་འགོག་བདེན་ཡིན་མཁན་ཡོད་རེད། མ་ཡིན་མཁན་ཡོད་རེད། སྟོང་པ་ཉིད་ལ་འགོག་བདེན་ཡིན་མཁན་དེ། སྟོང་པ་ཉིད་ཡིན་མཁན་འགོག་བདེན་ཡིན་མཁན་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ད་ལྟ་ང་ཚོ་སྡུག་བསྔལ་གྱི་རྒྱུ་སྤངས་པའི་སྤངས་པ། འགོག་བདེན་དེ་སྟོང་པ་ཉིད་རེད། རེད་བ། སྟོང་པ་ཉིད་རེད། འགོག་བདེན་རེད། སྟོང་པ་ཉིད་ཁོ་རང་འགོག་བདེན་རེད་པས་ལབ་ན་དེ་ལ་ཡིན་མཁན་དང་མ་ཡིན་མཁན་གཉིས་ཡོད་རེད་ཞུ་ཡ་ཡིན། ཡ་ད། ད་ཕལ་ཆེར་ད་ག་ཡིན་ས་རེད། ད་འགོག་བདེན་དེ་མི་ཆ་ཚང་འགོག་ཚར་ཡོད་ས་རེད་ད། འགོག་བདེན་ནི་འགོག་བདེན་རང་རེད། མི་ཆ་ཚང་འགོག་འགོག་ར་ཆགས་ཚར་ཡིན་ས་རེད། དྲི་བ་ཡང་མི་འདུག་ད། ལོ་ཨ་མ་ལགས། དགེ་བཤེས་ལགས། འདི་ད་ལྟ་འགོག་པའི་བདེན་པ་གི་རིགས་པའི་ཁྱད་ཆོས་བཞི་དེ་རིགས་པས་སྒྲུབ་སྟངས་དེ་ཡག་པོ་རང་མགོ་ཚོས་མ་སོང་། ཨ་ནི་བྲིས་ཚར་མ་སོང་། འདི་ཡང་བསྐྱར་ཅིག་ཨ་ལས། ཨེ་འདི་ནང་འདི་སྒང་འདི་ལ་ཨ་ཅག་མེ་ཏོག་སྒྲོལ་དཀར་གྱིས་བྲིས་ནས་བཏང་ཤག་དྲན་སོང་། ལགས་སོ། དེ་ན་གཟིགས་ན་འགྲིག་ས་རེད་པས། ལགས་ལགས་སོ། འོ་འདི་ནང་ནས་གཅིག་གཟིགས་གནང་དང་ལོ་ཨ་ཅག་ལགས་སོ། འོ་ཐུགས་རྗེ་ཆེ། འོ་འདི་བྲིས་པ་ཙམ་དུ་མ་ཟད་ཨ་ཅག་གིས་དགོངས་པ་བཞེས་ན། ལགས་སོ། ང་རང་ཚོ་ཆོས་ཅན་གཅིག་རེད། ཊོ་པིག་གཅིག་རེད། སྒྲུབ་བྱེད་འདི་བཞི་སྒྲུབ་དགོས་རེད། ཨ་ནི་རྒྱུ་མཚན་དེ་ལ་བཞི་བཀོད་བཞག་ཡོད་རེད། འོ་འདི་སྒོམ་གནང་དང་རེད་བ། གྱ་ནོམ་པ་ལབ་མཁན་ག་འདྲ་རེད་འདུག་འགོག་པ་ལབ་མཁན་འདི་ག་རེ་བཀག་དགོས་འདུག་ཨ་ནི་བཀག་པ་ཡིན་ན་ཞི་བ་ག་རེ་ཐོབ་དགོས་འདུག་གྱ་ནོམ་པ་ལབ་མཁན་ག་རེ་འདུག་ངེས་འབྱུང་ལབ་མཁན་དེ་ག་རེ་རེད་འདུག་ད་ང་རང་ཚོ་དེ་ང་རང་ཚོ་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་གསུང་མཁན་དེ། ངེས་འབྱུང་ལབ་མཁན་དེ་ད་ལམ་བདེན་ག་རེ་ཞུ་དགོས་རེད། ད་ལྟ་འཁོར་བ་ལ་འཁོར་བའི་སྡུག་བསྔལ་རྒྱུ་དང་བཅས་པ་ལ་ཨ་ནི་ཞེན་ཆགས་ལོག་པའི་བསམ་བློ་དེ་ལ་ག་རེ་གསུངས་ལ་ངེས་འབྱུང་གསུངས་རེད་བ། མཁྱེན་སོང་ངས། འོ་དེ་འདྲ་ད་ཨ་ཅག་ལགས་ཡིས་འདི་གསུང་གི་འདུག་ནིའུ་ཇར་སི་ནས་རེད། ད་ལྟ་ང་རང་ཚོ་འགོག་བདེན་གྱི་རྣམ་པ་བཞི་ལ་འགོག་པ་ཞི་བ་གྱ་ནོམ་པ་ངེས་འབྱུང་ཡོད་རེད་བ། འོ་འདི་རིགས་པས་སྒྲུབ་སྟངས་འདི་ག་འདྲ་ག་འདྲ་འདི་གང་འདི་ལ་ཨ་ཅག་མེ་ཏོག་སྒྲོལ་དཀར་ལགས་བྲིས་ནས་བཏང་གནང་འདུག་བ། འོ་འདི་མར་བཤུ་ན་བཤུས་པ་ཙམ་དུ་མ་ཟད་འདི་ལ་བསམ་བློ་བཏང་ན་རེད་བ། ཨ་ནི་ལས་དང་ཉོན་མོངས་བྲལ་བའི་བྲལ་བ་འདི་ཆོས་འདི་ཁེ་བཟང་འདི་ཆོས་ཅན། ཚོང་རྒྱག་པའི་ཁེ་བཟང་འདི་ཆོས་ཅན་རེད་བ། ཁེ་བཟང་ཡིན་ཏེ། ཨ་ནི་ག་རེ། འོ་འདི་ནང་བཞིན་རེད། ཁེ་བཟང་ཡིན་ཏེ། ཨ་ནི་སོ་སོ་ཡིས་དཀའ་ལས་བརྒྱབ་པའི་གི་ད་མ་རྩ་བཞག་ནས་དཀའ་ལས་བརྒྱབ་པའི་གི་འབྲས་བུ་ཡིན་པའི་ཕྱིར་ལབ་པ་དང་གཅིག་པ་རེད་ད། མ་རེད་པས། འོ་དེ་ནང་བཞིན་རེད། སྡུག་བསྔལ་གྱི་རྒྱུ་དང་སྤངས་པའི་བྲལ་བ་དེ་ཆོས་ཅན་འགོག་པ་ཡིན་ཏེ། ཨ་ནི་སྡུག་བསྔལ་དཀའ་ངལ་མེད་པ་བཟོ་ཡས་ཀྱི་ད་ཁེ་བཟང་ཡིན་པའི་ཕྱིར་ལབ་ཡས་དེ་རེད། འོ་འདི་འདྲའི་སོར་ཉིན་རེ་ཉིན་རེ་གི་བྱ་གཞག་ལ་སྦྱར་གནང་དང་རེད་བ། ད་ལྟ་ང་ཚོ་ཁ་ཤས་ང་ལ་ཚུར་འབྲེལ་བ་བྱེད་དུས་འོ་ད་ང་ཚོ་བགྲོ་གླེང་བྱེད་པ་ཡིན་ན་སེམས་པ་སྐྱིད་པོ་ཡོང་གི་འདུག་གསུང་གི་འདུག་འོ་དེ་ང་ཚོ་ད་ཁེ་བཟང་རེད་ད། བགྲོ་གླེང་བྱེད་དཀའ་ལས་བརྒྱབ་འོ་དེ་འདྲའི་དབང་གིས་རག་བཞག་གི་ཡོད་ད་ཁེ་བཟང་བཟོ་རོགས་རེད་བ། འོ་དེ་བསམ་བློ་བཏང་དགོས་རེད། ཨ་ཅག་ཚེ་བརྟན་ལགས་ཞལ་པར་བཀྱག་རོགས་གནང་། ལོ་གསུང་རོགས་གནང་། ལོ་ལོ། ལོ་ལོ། ང་དེ་རེད་ས་འགོག་བདེན་སྐབས་སུ་དགེ་བཤེས་ལགས་དེ་འགོག་བདེན་འདི་གང་ཟག་དེའི་རྒྱུད་ལ་ཨ་ནི་འགོག་བདེན་ཐོབ་ཚར་ན་འགོག་བདེན་ཐོབ་ཚར་ན་དེའི་སྐབས་སུ་དགེ་བཤེས་ལགས་སྟོང་ཉིད་རྟོགས་དགོས་རེད་དགེ་བཤེས་ལགས། ཨ་ནི་དེ་ག་དགྲ་བཅོམ་པ་དགྲ་བཅོམ་པའི་གོ་འཕང་ཐོབ་དགོས་རེད་འགོག་བདེན་སྐབས་སུ་དགེ་བཤེས་ལགས་འགོག་བདེན། ཨ་ལས་འགོག་བདེན་ཐོབ་སོང་ན་ཨེ། འགོག་བདེན་ཐོབ་ཚར་ན་ཡང་ལམ་བདེན་ཡང་ན་འགོག་བདེན་མཐའ་མ་དེ་འགོག་བདེན་རེད་བ་རྒན་ལགས་ཨང་དང་པོ་དེ། རེད་རེད་རེད་རེད། ཕའི་ནལ་དེ་འགོག་བདེན། ཕའི་ནལ་འགོག་བདེན་དེ་ཐོབ་ཚར་སོང་ན་ནི། ད་ལྟ་དགྲ་བཅོམ་པའི་གོ་འཕང་ཐོབ་དུས་དེའི་སྐབས་སུ་ཐོབ་ཀྱི་ཡོད་རེད་དགེ་བཤེས་ལགས། ཐོབ་ནས་ཨ་ནི་ཐོབ་ཀྱི་ཡོད་རེད་ན་ཧ་གོ་མེད། ཐོབ་ཀྱི་ཡོད་རེད་ཞུ་ཡ་ཡིན་ར། ཨ་ལས་ལགས་སོ། སོ་ཨ་ནི་སྟོང་ཉིད་མངོན་སུམ་དུ་དེ་གང་ཟག་དེའི་རྒྱུད་ལ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་རེད་དགེ་བཤེས་ལགས། ཨ་ལས་ལགས་སོ་ལགས་སོ་ལགས་སོ། དེ་འདྲ་རེད་དགེ་བཤེས་ལགས། ཐུགས་རྗེ་གནང་ཐུགས་རྗེ་གནང་། དགོངས་དག་དགེ་བཤེས་ལགས། ལགས་སོ། ཨོ་ཡ། འདི་ཨ་ཅག་ཚེ་བརྟན་ལགས་ཀྱིས་དྲི་བ་ཡག་པོ་ཞེ་པོ་བཏང་སོང་རེད་བ། ང་རང་ཚོ་ད་ང་ཚོ་ད་ནི་ཨ་ཅག་ལགས་ཀྱིས་འདི་གསུང་གི་འདུག་འགོག་བདེན་ཐོབ་ཚར་མཁན་གང་ཟག་དེ་གིས་སྟོང་ཉིད་རྟོགས་ཚར་བ་རེད་རྟོགས་ཡོད་མ་རེད་གསུང་གི་འདུག་རེད་བ། འགོག་བདེན་ཐོབ་མཁན་གང་ཟག་ཞིག་རེད་བ། ད་འདི་རྣམ་པ་ཚོ་དགོངས་པ་ཅིག་བཞེས་གནང་དང་། འགོག་བདེན་ཐོབ་མཁན་གང་ཟག་དེ་གིས་འགོག་བདེན་མ་ཐོབ་གོང་ནས་ག་རེ་ཐོབ་དགོས་རེད། ལམ་བདེན་ཐོབ་དགོས་རེད་བ། ལམ་བདེན། རེད་བ། ལམ་བདེན་མ་ཐོབ་པ་འགོག་བདེན་ཐོབ་ས་ཡོད་མ་རེད། འགོག་བདེན་འདི་འབྲས་བུ་འདྲ་བོ་རེད་བ། འབྲས་བུ་འདི་ཐོབ་རྒྱུ་སོ་སོ་ལ་འདི་ཐོབ་པས་ལ་རྒྱུ་སྔོན་ལ་མ་འགྲོ་བ་འབྲས་བུ་ཐོབ་ས་ཡོད་མ་རེད། དེ་ཡིན་ཙང་འགོག་བདེན་ཐོབ་ཚར་མཁན་གང་ཟག་ད་ངས་འབྲེལ་བ་དེ་མི་འདུག་དེ་ཞུས་བཞག་ན་དེ་འགོག་བདེན་ཐོབ་ཚར་མཁན་གང་ཟག་དེ་ལ་ང་ཚོ་འཕགས་པའི་དགེ་འདུན་དཀོན་མཆོག་གསུང་གི་རེད། ད་འཕགས་པའི་དགེ་འདུན་དཀོན་མཆོག་ལམ་བདེན་ཐོབ་པ་ཡིན་པ་ཡིན་ན་ཡང་རེད། འགོག་བདེན་ཐོབ་ཚར་མཁན་ཡིན་པ་ཡིན་ན་ཡང་རེད། འོ་དེ་ག་རེ་ཐོབ་པ་ཡིན་པ་ཡིན་ན་ཡང་དེ་འདྲ་བའི་གང་ཟག་དེ་ལ་ཨ་ནི་འཕགས་པའི་དགེ་འདུན་དཀོན་མཆོག་གསུང་གི་རེད། ཁོ་རང་གི་རྒྱུད་ལ་ཆོས་དཀོན་མཆོག་ཐོབ་པ་རེད། ཆོས་དཀོན་མཆོག་མཁྱེན་སོང་ངས། འོ་འདི་ངའི་འཕྲོས་བཤད་ཡིན། ད་འགོག་བདེན་ཐོབ་ཚར་མཁན་གང་ཟག་འདི་གིས་སྟོང་ཉིད་རྟོགས་ཡོད་རེད་རྟོགས་ཡོད་མ་རེད་ལབ་པ་ཡིན་པ་ཡིན་ན། ད་ང་རང་ཚོ་ཐལ་འགྱུར་བའི་ཡིན་ཤག་ཤག་བྱེད་ཡིན་ད། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་འདི་གི་དབུ་མ་རང་རྒྱུད་པ་འདི་འདྲ་ཞིག་བཀའ་མོལ་གནང་མི་དགོས་པ་བྱས། འདི་ངས་ལ་ངས་ད་ལྟ་བདག་མེད་པ་ཡིན་ཏེ་ལབ་མཁན་དེ་རང་ངོས་ནས་གྲུབ་པ་མེད་པའི་ཕྱིར་འདི་གཞི་བཞག་བྱས་ནས་ཕྱིན་ཡོད་རེད་བ། ད་ག་རང་དགོངས་པ་བཞེས། མེད་ན་ང་ཚོ་གྲུབ་མཐའ་རེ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 ་འཚོལ་བསྡད་པ་ཡིན་ན་རྣམ་པ་ཚོ་མགོ་སྦོས་ཡོང་གི་རེད། ཨ་ཙི་དེ་ག་འདྲས་ཡིན་ན་ཟེར་ནས་ཡང་ཏག་ཏག་ཡོང་གི་མ་རེད། ད་ང་རང་ཚོ་ཐལ་འགྱུར་བའི་ལུགས་གཞི་བཞག་པ་ཡིན་པ་ཡིན་ན། ཐལ་འགྱུར་བ་གཞི་བཞག་བྱས་ནས་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ། ཆོས་ཐམས་ཅད་རྟོག་པས་བཏགས་ཙམ་གསུང་མཁན་ཅིག་ཡོད་རེད་བ། འདི་གཞི་བཞག་རེད། ད་ང་ཚོ་འདི་བསམ་པ་དགོངས་པ་བཞེས་པ་ཡིན་ན། ད་འགོག་བདེན་ཐོབ་ཚར་མཁན་དེ་གིས་སྟོང་ཉིད་མངོན་སུམ་དུ་རྟོགས་ཚར་བ་རེད་ད། རེད་བ། འགོག་བདེན་མ་ཐོབ་གོང་ནས་ལམ་བདེན་ཐོབ་ཡོང་དུས་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་རེད། གང་ཡིན་ཟེར་ན། སྡུག་བསྔལ་གྱི་རྒྱུ་ཉོན་མོངས་དང་བཅས་པ་སྤངས་པ་ལ། གང་ཡིན་ཟེར་ན། དེ་ཡི་ཁ་གཏད་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་རྩ་བ་དང་བཅས་པ་སྤང་ཐུབ་ཀྱི་མ་རེད་བ། རེད་བ། ད་ལྟ་སྡུག་བསྔལ་གྱི་རྒྱུ་རྩ་བ་དང་བཅས་པ་སྤངས་པ་ལ་མ་རིག་པ་སྤང་དགོས་རེད། མ་རིག་པ་སྤང་ཡས་ལ་མ་རིག་པའི་གི་ད་ཁ་གཏད། མ་རིག་པ་ལ་ཁ་གཏད་བྱེད་མཁན་དེ་སུ་རེད་ཟེར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་རེད་བ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པའོ། གང་ཞིག་མཐོང་བས་དེ་རེད་འདུག་བ། གང་ཞིག་སྟོང་པ་ཉིད་མཐོང་ཚར་བའི་རྗེས་ལ་ཨ་ནི་སྡུག་བསྔལ་གྱི་རྒྱུ་ཡོང་ས་ཀྱི་རྩ་བ་མ་རིག་པ་དེ་ལྡོག་ཐུབ་ཀྱི་རེད་ཟེར་ནས་གསུངས་ཡོད་རེད་བ། དེ་ཡིན་ཙང་ང་རང་ཚོ་ཐལ་འགྱུར་བའི་ལུགས་གཞི་བཞག་པ་ཡིན་པ་ཡིན་ན། འགོག་བདེན་ཐོབ་ཚར་དུས་སྟོང་པ་ཉིད་མངོན་སུམ་དུ་རྟོགས་ཚར་བ་རེད། གང་ཡིན་ཟེར་ན་ལམ་བདེན་ཐོབ་ཚར་བ། ལམ་བདེན་དེ་གིས་ཁ་གཏད་སུ་ལ་བཅག་དགོས་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ། ང་རང་ཚོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ལམ་བདེན་ཆགས་བསྡད་ཡོད་རེད། མཁྱེན་སོང་ངས། འོ་དེ་རེད་ད། དེ་ལ་འོ་དེ་ཅིག་དགོངས་པ་བཞེས། དེ་ནས་འགོག་བདེན་ཐོབ་ཚར་མཁན་མི་དེ་ཨ་ནི་དགྲ་བཅོམ་པ་རེད་དམ་མ་རེད་གསུང་ཡས་ཅིག་འདུག་བ། འོ་དེ་ལ་ཡང་བསམ་བློ་བཏང་སྟངས་གཉིས་ཡོད་རེད། རེད་བ། ད་ད་གིན་ངས་ཀ་མ་ལ་ལ་ཞུས་པ་ནང་བཞིན་རེད། ཨ་ནི་ཁེ་བཟང་རག་ཚར་མཁན་མི་དེ་མི་ལི་ནེར་རེད་པས་ལབ་ཡ་དེ་གཅིག་པ་རེད། རེད་བ། དེ་ཡིན་ཙང་འགོག་བདེན་དེ་ལ་ཡང་ཉོན་མོངས་དང་བཅས་པ་སྤངས་པའི་འགོག་བདེན་ཡོད་རེད། ཨ་ནི་ཡང་ཅིག་ཉོན་མོངས་ལྷན་སྐྱེས་སྤངས་པའི་འགོག་བདེན་ཡོད་རེད། ཉོན་མོངས་ཀུན་བརྟགས་སྤངས་པའི་འགོག་བདེན་ཡོད་རེད། ཉོན་མོངས་ཀུན་བརྟགས་སྤངས་པའི་འགོག་བདེན་འདི་ཐེག་ཆེན་གྱི་ག་རེ་ཟ། ད་ལམ་བྱས་པ་ན་རྣམ་གྲོལ་ལམ་རེད་བ། མཐོང་ལམ་དེ་ལ་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཡོད་རེད། རྣམ་གྲོལ་ལམ་ཐོབ་ཡོང་དུས། ག་རེ་ཟ། སྡུག་བསྔལ་ཀུན་བརྟགས། ཉོན་མོངས་ཀུན་བརྟགས་སྤངས་པའི་འགོག་བདེན་ཐོབ་པ་རེད་དེ། ཁོ་རང་དགྲ་བཅོམ་པ་ཆགས་ཡོད་མ་རེད། དགྲ་བཅོམ་པ་ཆགས་ཡ་ལ་ཉོན་མོངས་དང་བཅས་པ་རྩ་བ་དང་བཅས་པ་ཆ་ཚང་སྤང་དགོས་རེད། འདི་སྐབས་ལ་རྩ་བ་སྤངས་ཡོད་མ་རེད། དགྲ་བཅོམ་པ་ཡིན་ན་ཉོན་མོངས་ཀྱི་རྩ་བ་ཚང་མ་སྤང་བ་ལ་དགྲ་ལབ་མཁན་དེ་ཉོན་མོངས་ལ་བཞག་དེ་སྤངས་ཚར་མཁན་གང་ཟག་དེ་ལ་ང་ཚོ་དགྲ་བཅོམ་པ་གསུང་གི་རེད། དེ་ཡིན་ཙང་ཉོན་མོངས་དེ་ལ་ཉོན་མོངས་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་པ་ཡིན་ཙང་ཀུན་བརྟགས་སྤངས་ཡོང་དུས་དགྲ་བཅོམ་པ་ཐོབ་ཡོད་མ་རེད། རེད་བ། ཉོན་མོངས་ལྷན་སྐྱེས་སྤངས་ཡོང་དུས་དགྲ་བཅོམ་པ་ཐོབ་པ་རེད། མཁྱེན་སོང་ཡ་ཨ་ཅག་ད་ཨ་ཅག་ལ་ཞུ་བ་རེད། རྣམ་པ་ཚོ་ཚང་མས་ཀྱིས་མཁྱེན་དགོས་རེད། འདི་ད་དྲི་བ་ཡོད་པ་ཡོད་ད་ག་ལེ་ག་ལེ་འོ་འདི་འདྲས་བྱས་ནས་ང་རང་ཚོ་གཅིག་སྣོན་པའི་རྒྱ་གཉིས་སྣོན་པའི་ཨ་ནི་ཞུ། ནང་པའི་ལྟ་གྲུབ་ལ་གཞི་ནས་བྲོ་བ་ཅིག་སླེབས་ཡོང་གི་རེད་བ། ཉོན་མོངས་དེ་ལ་དཔེ་ཆེ་འབྲིང་ཆུང་གསུམ་མང་པོ་ཅིག་རིམ་པ་ཕྱེ་ཡོད་རེད་བ། ཐེག་ཆེན་ད་ཚོགས་ལམ་སྦྱོར་ལམ་མཐོང་ལམ་ཐོབ་ཡོང་དུས་བར་ཆད་མེད་ལམ་ཐོབ་པ་རེད། འདི་གིས་ད་ཉོན་མོངས་ལ་ཁ་གཏད་བཅག་དགོས་རེད། ཉོན་མོངས་ཀུན་བརྟགས། ཀུན་བརྟགས་ལ་ཁ་གཏད་བཅག་དགོས་རེད། ལམ་སང་མཁྲེགས་པོ་ཟིན་གྱི་མ་རེད། དང་པོ་ག་འདི་ལས་སླ་འདུག་འདི་ལ་ཟིན། སྐད་ཅིག་གཉིས་པ་ལ་རྣམ་གྲོལ་ལམ་གསུངས། རྣམ་གྲོལ། རྣམ་པར་གྲོལ་བ་ལབ་ན་ཉོན་མོངས་ཀུན་བརྟགས་ལས་རྣམ་གྲོལ། རྣམ་པར་གྲོལ་བའི་ལམ་ཐོབ་ཡོང་དུས་དེ་གི་དབང་གིས་ང་རང་ཚོ་ཡི་འགོག་བདེན་ཅིག་ཐོབ་ཀྱི་རེད། འོ་འདི་ཐོབ་ནས་གང་ཟག་དེ་དགྲ་བཅོམ་པ་ཆགས་ཡོད་མ་རེད། ད་དགྲ་བཅོམ་པ་ག་དུས་ཆགས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། ཉོན་མོངས་ཀུན་བརྟགས་ད་སྤངས་ཚར་རེད་ཙང་རྩ་བ་སྤང་རྒྱུ་ལྷག་དེ་རེད། རྩ་བ་ལ་ཁ་གཏད་བཅག་མཁན་དེ་ཨ་ནི་སྒོམ་ལམ་བར་ཆད་མེད་ལམ་གསུང་གི་རེད། སྒོམ་ལམ་བར་ཆད་མེད་ལམ་གྱིས་ཉོན་མོངས་ཀུན་བརྟགས་རྩ་བ་ག་རེ་ཉོན་མོངས་ཀྱི་རྩ་བ་ལ་ཁ་གཏད་བཅག་སྐད་ཅིག་གཉིས་པ་ལ་ཨ་ནི་རྣམ་གྲོལ་ལམ་དགྲ་བཅོམ་པ་ཐོབ་ཡོང་དུས་ད་དེ་ནི་ང་ག་རེ་ཟ་སྐད་ཅིག་གཉིས་པ་ལ་འདི་སྤངས་ཡོང་དུས་ཨ་ནི་གང་ཟག་དེ་དགྲ་བཅོམ་པ་ཆགས་པ་རེད། ད་འདི་ད་ལྟ་ཁ་ཤས་ད་སྣང་དག་ཡོད་ཀྱི་མ་རེད། ཁ་ཤས་ཡང་འདི་ད་འདི་ད་ཁྱོན་ནས་ཡོང་ཡ་མེད་རྒྱུ་སྐད་ཆ་བཤད་སོང་ཟེར་ནས་འདི་འདྲས་ཅིག་དགོངས་སྲིད་པ་འདི་ང་རང་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། འདི་མཁྱེན་པ་ཡིན་ན་ཁོ་བག་ཆགས་ཅིག་བཞག་ཡོང་གི་རེད་བ། མཁྱེན་སོང་ཡ། འོ་དེ་འདྲས་ཅིག་ཞུ་ཡ་ཡིན། ག་རེ་འདི་ནས་མ། བདག་འཛིན་མ་རིག་པ་སྤངས་པ་ལ་བདག་མེད་རྟོགས་པའི་ཤེས་རབ་རྟོགས་དགོས་པའི་ཕྱིར། བདག་འཛིན་མ་རིག་པ་སྤངས་པ་ལ་བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་དགོས་པའི་ཕྱིར་གསུངས་པ་རེད། རྟོགས་དགོས་པའི་ཕྱིར་མ་རེད། བདག་འཛིན་མ་རིག་པ་སྤངས་པ་ལ། འོ་དེ། བདག་འཛིན་མ་རིག་པ་སྤངས་པ་ལ་བདག་མེད་རྟོགས་དགོས་རེད་བ། འོ་ད་ག་རེད་ད། བདག་མེད་དང་སྟོང་པ་ཉིད་གཅིག་པ་ལ་བཞག་རེད་བ། བདག་འཛིན་མ་རིག་པ་སྤངས་པ་ལ་བདག་མེད་རྟོགས་དགོས་རེད། བདག་མེད་རྟོགས་ནས་སྟོང་ཉིད་རྟོགས་པ་རེད་ད། འོ་དེ་འདྲས་ཅིག་རེད་ཅག་ཡ། ད་ཕལ་ཆེར་ད་ལྟ་ཁོ་ཨ་ནེ་དེ་ཁྲིད་ཁ་པར་ཅིག་ལས་སུ་ཁྲིད་དུ་དགོངས་དང་། དགེ་བཤེས་ལགས། བཀྲ་ཤིས་བདེ་ལེགས་ཚོགས་གཙོ། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་འདི་ད་ལྟ་འགོག་པ་བདེན་པ་གི་ཁྱད་ཆོས་བཞི་ནས་ད་ལྟ་འདི་གསུམ་པ་འདི་ངེས་འབྱུང་ངེས་འབྱུང་མ་རེད་དགོངས་དག་གྱ་ནོམ་པ། ཡང་གྱ་ནོམ་པ་འདི་གོ་ནས་ཅིག་འགྲེལ་བཤད་ཅིག་ཨ་ལས་ལགས་སོ་ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། འོ་ཡ་ད་ང་ཚོ་ད་ལྟ་འགོག་བདེན་གྱི་རྣམ་པ་བཞི་ཡོད་རེད་བ། འགོག་པ། ཞི་བ། གྱ་ནོམ་པ། ངེས་འབྱུང་། ཡོད་རེད་བ། མཁྱེན་སོང་ངས། འགོག་པ། ཞི་བ། གྱ་ནོམ་པ། ངེས་འབྱུང་། དེའི་ནང་ནས་གྱ་ནོམ་པ་གསུང་ཡས་དེ་ག་རེ་རེད་གསུང་གི་འདུག་རེད་བ། ང་ཚོ་འགྲེལ་བཤད་ཚོགས་པའི་ཚོགས་གཙོ་ཨ་ཅེ་སྐལ་བཟང་ལགས་རེད། ད་གྱ་ནོམ་པ་ཞུ་ཡས་དེ་ང་རང་ཚོ་འདི་རེད་ད། ག་རེ་ཞུ་དགོས་རེད་ད། ད་གིན་ཞུས་ཡིན་པ། ང་ཚོ་ཐར་པ་ཐོབ་ཡོང་དུས། རེད་བ། སོ་སོ་རང་ཉིད་ལ་ཡང་ཕན་པ་རེད། འདི་ཐར་པ་ཐོབ་པའི་གི་ལམ་ཁ་མི་གཞན་དག་ལ་ཡང་སྟོན་ཡོད་པ་ཡིན་ཙང་ཕན་པ། རེད་བ། བདེ་བ་གསུང་ཡས་འདི་ཨ་ནི་སེམས་ཀྱི་ཞི་བདེ་ཐོབ་པ་ཡིན་ཙང་གང་ཡིན་ཟེར་ན་མ་ཞི་བ་བྱེད་མཁན་འདི་ཁ་གཏད་བཅག་པ་རེད་བ། གྱ་ནོམ་པ་ལབ་ཡས་འདི། ང་རང་ཚོ་མ་ཞི་བ་སེམས་མ་ཞི་བ་བྱེད་མཁན་ལ་ཁ་གཏད་བཅག་པ་གི་ད་གྲུབ་འབྲས་ཅིག་ཡིན་ཙང་བྲལ་འབྲས་ཡིན་ཙང་འདི་ལ་གྱ་ནོམ་པ་གསུང་གི་རེད། རེད་བ། ད་འདི་ལ་རྟགས་བཀོད་པ་ཡིན་ན། སྡུག་བསྔལ། སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་སྤངས་པའི་བྲལ་བ་དེ་ཆོས་ཅན། གྱ་ནོམ་པ་ཡིན་ཏེ། ཨ་ནི་གྱ་ནོམ་པ་ཡིན་ཏེ་ཕན་པ་དང་བདེ་བའི་ངོར་འགྱུར་བའི་ཕྱིར་གསུང་ཡས་དེ་སོ་སོའི་གི་སེམས་དེ། རེད་བ། ཕན་པའི་ངོར་འགྱུར། རེད་བ། འགོག་བདེན་ཐོབ་པ་ལ་བརྟེན་ནས། འགོག་བདེན་ཐོབ་པ་ལ་བརྟེན་ནས་གྱ་ནོམ་པ། ད་འགོག་བདེན་གྱ་ནོམ་པ་ཡང་འགོག་བདེན་རེད། རེད། ཁོ་མིང་བཏགས་དང་མ་འདྲ་བ་མ་འདྲ་བཏགས། འགོག་པ་ཡང་འགོག་བདེན་རེད། ཞི་བ་ཡང་འགོག་བདེན་རེད། གྱ་ནོམ་པ་ཡང་འགོག་བདེན་རེད། ཨ་ནི་ངེས་པར་འབྱུང་བ་གསུང་ཡས་དེ་ཁོ་སེམས་ཀྱི་ཞི་བདེ་གཙོ་བོར་སྒྲུབ་པར་བྱེད་མཁན། འོ་དེ་རེད། ད་གྱ་ནོམ་པ་ཞུ་ཡས་དེ་ང་རང་ཚོ་ད་ལྟ་ག་རེ་ཞུ་དགོས་རེད། ལམ་བདེན་ལ་བརྟེན་ནས་རེད་བ། ལམ་བདེན་རེད་བ། དུས་བཞི་པ་སྟོན་པའི་ལམ་བདེན་ལ་བརྟེན་ནས་ཨ་ནི་ལམ་བདེན་དེ་གིས་ཨ་ནི་སེམས་མ་ཞི་བ་ལ་ཁ་གཏད་བཅག་སེམས་མ་ཞི་བ་ལ་ཁ་གཏད་བཅག་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་སེམས་ཞི་བ་ཐོབ་པ་ཡིན་ཙང་བདེ་བ་ཐོབ་པ་རེད་བ། འོ་འདི་ལ་ཕན་བདེའི་ངོ་བོར་འགྱུར་བ་གསུང་ཡས་དེ་སོ་སོ་གི་སེམས་དེ་ཕན་པ་དང་བདེ་བའི་ངོར་འགྱུར་བ་ཡིན་ཙང་གྱ་ནོམ་པ་རེད་གསུངས་རེད། འགྲིག་སོང་ཡ། མཁྱེན་སོང་ཡ། ད་ལྟ་གྱ་ནོམ་པ་གསུང་ཡས་དེ་འགོག་བདེན་ཐོབ་ཡོང་དེ་སོ་སོ་གི་སེམས་དེ་ཨ་ནི་སྐྱིད་པ་དང་བདེ་བ་རེད་བ། སོ་སོ་གི་སོ་སོ་རང་ཉིད་ལ་ཕན་པ་དང་སེམས་ཞི་བདེ་ཐོབ་པ་ཡིན་ཙང་གྱ་ནོམ་པ་རེད་གསུངས་རེད། གྱ་ནོམ་པ་ཞུ་ཡས་དེ་འདི་རེད། སོ་སོ་རང་ཉིད་ལ་ཕན་པ་དང་རེད་བ། ཨ་ནི་སེམས་ཞི་བདེ་ཐོབ་པ་ཡིན་ཙང་ཨ་ནི་གྱ་ནོམ་པ་རེད་གསུངས་རེད། ད་སོ་སོ་ལ་ཕན་པ་དང་ཨ་ནི་སེམས་ཞི་བདེ་ཐོབ་དགོས་པའི་ག་འདྲས་ཐོབ་པ་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་སེམས་ ལ་མི་ཕན་པ་བྱེད་མཁན་དང་སེམས་ལ་མ་ཞི་བ་བྱེད་མཁན་གྱི་ལས་དང་ཉོན་མོངས་སྤངས་པ་ལ་བརྟེན་ནས་ཐོབ་པ་རེད་ཟེར། དེ་ཡིན་ཙང་གྱ་ནོམ་པ་རེད་གསུངས་པ་རེད། ག་ལེ་ལ་ཁོ་ཡར་ཅིག་འཁོར་ར་མར་ཅིག་འཁོར་ར་ནི་ཡར་ཅིག་འགྲོ་དགོས་ཀྱི་འདུག་བ། མཁྱེན་སོང་ངས། ཨོ་འདི་ཅི་རེད། མ་མཁྱེན་པ་ཡིན་ན་ཡང་བསྐྱར་དྲི་བ་གནང་རོགས་གནང་། འདི་འདྲ་ཅིག་བྱས་དེ་ནས། ལོ། ཚ་དྲོ་ཡོད་ལོ་ཨ་ཅག། ལགས་སོ་ལགས་སོ་ཐུགས་རྗེ་ཆེ། འོ་དེ་འདྲས་ཅིག་ཡིན། ད་ཕལ་ཆེར་ད་ག་ཡིན་ས་རེད་བ། དཔེ་ཆ་འདི་དྲི་བ་དམིགས་བསལ་མི་འདུག། ད་རྣམ་པ་ཚོ་ད་ལྟ་དྲི་བ་གནང་བྱ་རྒྱུ་འདི་འགྲིག་སོང་ཡ་རྣམ་པ་ཚོ་ལ། འདི་མེད་ན་ཡང་སང་ཉིན་གནངས་ཉིན་ཡང་བསྐྱར། མ་མཁྱེན་པ་ཡིན་ན་ཡང་བསྐྱར་ཡང་བསྐྱར་དྲི་བ་གནང་བཞག་ན་འགྲིག་གི་འདུག། འོ་དེ་ཕལ་ཆེར་ད་ག་རེད་ཤག། ཨ་ནི་ད་ག་རང་བཞག་གི་ཡིན་རེད་བ། ཁ་སང་ཡང་ཕྱི་པོ་ཞེ་པོ་ཆགས་སོང་། རྣམ་པ་ཚོ་ལ། འོ་དེ་འདྲ་བཞིན། འོ་ལགས་སོ། དེ་ནས་སང་ཉིན་གཟའ་ལྷག་པ་ཡིན་ཙང་སང་ཉིན་ང་ཚོ་ཕྱག་ཚོད་9་པ་ནས་དབུ་འཛུགས་ཞུ་ཡ་ཡིན། སང་ཉིན་ཕྱག་ཚོད་9་པ། ཨ་ནི་རྣམ་པ་ཚོ་ཚང་མས་ད་ལྟ་ལྗགས་སྐྱེམས་ཀྱི་གྲ་སྒྲིག་གནང་རེད་བ། སང་ཉིན་རྒྱལ་བའི་སྐུ་ཡི་བླ་གཟའ་ཡིན་ཙང་ཨ་ནི་དེ་ནས་ང་ཚོ་སྐུ་མདུན་གྱི་ཞབས་རིམ་ཞིག་འདོན། དེ་ནས་ཕར་ཨ་ནི་རིན་ཆེན་ཕྲེང་བ་གི་དེ་རོབ་རོབ་ཅིག་ད་ལྟ་ཆོས་གྲོགས་ཅིག་གིས་ད་རེ་འདུན་གནང་བ་ནང་བཞིན་འདི་ངེད་ལ་དྲན་དང་དྲན་བསྡད་ཡོད་རེད་བ། དེ་འདྲ་ཞིག་བྱུང་ན་ཟེར་ནས་བསམ་བློ་འཁོར་བསྡད་པ་རེད་དེ། ཨ་ནི་རྣམ་པ་ཚོ་འདི་ཕྱག་དཔེ་བཏང་པ་དེ་བས་རྙེད་བཞག་ཡོད་ས་རུ་མེད་ན་ཏོག་ཙམ་ཀློག་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཧ་མ་གོ་ཟེར་རྟགས་རྒྱབ་ཆོག་གི་རེད་བ། ཨ་ནི་སྐུ་མདུན་གསུང་ཡོང་དུས་ཨ་ནི་ད་དུང་ཏོག་ཙམ་མང་ང་གོ་ཐུབ་ཀྱི་རེད། ད་གིན་དཀོན་མཆོག་ལགས་གསུངས་པ་ནང་བཞིན་རེད། འོ་དེ་འདྲ་ཅིག་ཡིན། སང་ཉིན་ང་རང་ཚོ་ཕྱག་ཚོད་9་པ་ལ་ཡིན། རིན་ཆེན་ཕྲེང་བ་མང་ཆེ་བ་ལ་ཕུལ་བཞག་ཡོད། འདི་གྲ་སྒྲིག་ཅིག་གནང་། ཨ་ནི་མ་རྡོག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 ་རེ་རེ་ཚིག་འགྲེལ་ངས་རྒྱབ་ཤེས་ཀྱི་མ་རེད། རེད་བ། ཚིག་འགྲེལ་རེ་རེ་ངས་རྒྱབ་ཤེས་ཀྱི་མ་རེད། རྡོག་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 ཞུ་ཡས་ཡིན། ཨོ་འདི་ཐུགས་ལ་འཇགས་པ་གནང་རོགས། ཚང་མས་ཀྱི་གསེར་སྐྱེམས་གྲ་སྒྲིག་གནང་རོགས་གནང་། སང་ཉིན་ཕྱག་ཚོད་9་པ་ལ་ཡིན་ད། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། འཇམ་དཔལ།